བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱི། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་མཆོད་པ་བདུན་ཀྱང་། དམ་པའི་མཆོག་ཏུ་བསྡུས་པའི་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པར། ན་བཟའ་དམ་པ་རྣམས་དང་རྒྱན་མཆོག་དང་། བྱེ་མ་ཕུར་མ་རི་རབ་མཉམ་པ། གོ་བར་བྱེད་པ་དཔག་མེད་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད་པར། མཆོད་པ་གང་ལ་དཔག་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་། གཉིས་མེད་པ་མ་སྐྱེས་པ་མ་འགགས་པ་དྲི་མ་མེད་པ་དྲི་མ་དང་བྲལ་བ་མེད་པ་བྲལ་བ་མེད་པ་གོ་བ་མེད་པ་འོ་ཤཱ་རིའི་བུ་དེ་ལྟ་བས་ན་སྟོང་པ་ཉིད་ལ་གཟུགས་མེད་ཚོར་བ་མེད་འདུ་ཤེས་མེད་འདུ་བྱེད་མེད་རྣམ་པར་ཤེས་པ་མེད་མིང་མེད་རྣམ་མེད་བདག་མེད་ལྕེ་མེད་ལུས་མེད་ཡིད་མེད་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ཆོས་མེད། དེ་དེ་དེ་ཇི་ལྟར་ཆོས་ཀྱི་སྡོམ་པ་དེ་ཤེས་རབ་ཀྱི་ཕ་རོལ་ཏུ། འདི་ནི་སངས་རྒྱས་བསྟན་པ་ཡི། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ད་དེ་སོང་ཙང་ཤ་རི་དེ་ཡང་ཡང་བསྐྱར་ཅིག་ད་ཅིག་མཁན་རིན་པོ་ཆེ་ཀུན་དགའ་དབང་ཕྱུག་ཞེ་དྲག་བཀའ་དྲིན་ཆེན་པོ་ཡིན། དངོས་གནས་མཁས་གྲུབ་གཉིས་ལྡན་གྱི་ད་བླ་མ་བསམ་གྱིས་མི་ཁྱབ་པ་རེད། ངས་ཁོང་གི་རྩ་ནས་ཐོག་མར་ད་ཚད་མ་ཀུན་བཏུས་བཤད་ལུང་རིན་པོ་ཆེ་ཞུས་ཡོད། ཨ་ནི་ང་ད་རིན་པོ་ཆེ་སྐུ་མདུན་ནས་ད་བཤད་ལུང་འདི་ཅིག་ཞུ་དགོས་བསམ། ཚད་མ་ཀུན་བཏུས་བཤད་ལུང་ཐོབ་པ་རེད། ཨ་ནི། ཟླ་བ་གྲགས་པའི་འཇུག་པ་རང་འགྲེལ་བཤད་ལུང་ཡང་ཙམ་ཐོབ་པ་རེད། ད་དེ་ཚོ་གྲས་ཞེ་དྲག་དཀོན་པོ་རེད་ལ་ཧ་ཅང་གལ་ཆེན་པོ་རེད། ཨ་ནི་ད་དབུ་མ་སྙིང་པོ་འདི་ནམ་རྒྱུན་བཤད་ལུང་གི་རྒྱུན་ཧ་ལམ་མེད་པ་བཟོ་ཞིག་རེད། བྱས་ཙང་དབུ་མ་སྙིང་པོ་འདི་ད་རང་རྒྱུད་གོང་འོག་གཉིས་ཟེར་ནས་ཞེ་པོ་ཅིག་ད་གལ་ཆེན་པོ་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི་དབུ་མ་སྙིང་པོའི་བཤད་ལུང་ཅིག་དེ། ངས་འདི་གཡོག་དེ། ད་འདྲེས་སོང་འདྲེས་སོང་། དབུ་མ་སྙིང་པོའི་བཤད་ལུང་ཅིག་བྱུང་ན་ད་ཡག་པོ་ཞེ་པོ་ཡོང་ཨ། ཡ། ཐུགས་རྗེ་ཆེ་ཐུགས་རྗེ་ཆེ། ནམ་རྒྱུན་སྔོན་གྱི་ཕྱག་སྲོལ་ལ་ཡ། ཅིག་རྩ་བ་དེ་གལ་སྲིད་ཡིན་ནི་དུ་བཤད་ལུང་རྒྱུན་མེད་པ་ཡིན་ན་ཡང་། དེ་མཆན་གནང་བྱས་ཨ་ནི་མཆན་འགྲེལ་གྱི་ཐོག་ནས་ཡང་བཤད་ལུང་མར་ཚུགས་ཡག་ཅིག་ཡོད་རེད། མཁན་ཀུན་དགའ་དབང་ཕྱུག་ལ་ཨ་ནི་དབུ་མ་སྙིང་པོ་ལ་མཆན་འགྲེལ་ཞིག་གནང་ན་དེའི་ཐོག་ནས་མར་བཤད་རྒྱུན་ཅིག་ཡོང་ཐུབ་ཀྱི་རེད། ཅེས་ངས་གསོལ་འདེབས་ཞུས། རིན་པོ་ཆེ་གིས་དེ་ལྗགས་རྩོམ་གནང་། ཅི་ཧྲ་ཡིན་ཧྲ་བཀའ་དྲིན་ཆེན་པོ་ཡིན། དེ་ལ་དེ་ལ་སོགས་པའི་བསམ་གྱིས་མི་ཁྱབ་པ། དངོས་གནས་དྲང་གནས་མཁས་གྲུབ་གཉིས་ལྡན་ཐུགས་ཆུང་ཆུང་ཞེ་དྲག་ཡག་པོ་རེད། ད་ཁོང་གིས་དེ་ལོ་ག་ཚོད་བཞུགས་རེད། ལོ་ག་ཚོད་བཞུགས་རེད། ག་ཚོད། ག་ཚོད། བརྒྱད། བཞི། ག་ཚོད། ད་ཁྱེད་རང་ཡག་པོ་བཤད་མི་འདུག་ག་ 10 ཨེ། 10། ད་10འམ། བཞིའམ། དྲུག་གམ། ད་འདིར་བཞུགས་ཡོད། ག་ག་ཕྱག་དཔེ་ཁྲིད་ནི་ག་ཚོད་བཞུགས་རེད། ཕྱག་དཔེ་ཁྲིད་ནི། ད་ཡིན་པ་ད་ཁྱད་པར་གང་མི་འདུག་ད་ཁྱད་པར་གང་མི་འདུག་ག་ང་ཚར་གཅིག་དེ་བྱེད་དུས་ཙ་ནས་དེ་འདུ་ཁང་ཚོན་ཞིག་ད་གཞི་ནས་ད་བཏང་རྒྱུ་རེད་རེད་པ། ཡིན་པ། ད་མི་ཡག་ཤག་ཆགས་ཤག་ད་བར་སྐབས་གོང་ས་བཤད་གྲྭ་ཟེར་ནས་ད་ཁོ་རང་པའི་མི་གཅིག་ངོས་ནས་གཅིག་གི་བསྟན་པའི་བྱ་བ་སྒྲུབ་མཁན་གཅིག་གི་ཕྱག་བཞེས་འདུག་ས་རེད། ད་ད་གི་ཕ་གི་ལ་ཞུ་རྒྱུ་བྱུང་། ད་གཙུག་ལག་ཁང་རྟེན་དང་བརྟེན་པར་བཅས་པ་ཞེ་དྲག་ཡག་པོ་ཡོད་རེད། ཨ་ནི་དགེ་འདུན་གྲངས་ཀ་ཆ་བཞག་ནས་དེ་ག་ཚོད་ཡོད། དགེ་འདུན་པ་ག་ཚོད་ཡོད་དཔེ་ཆ། ཨོ་ཞེ་དྲག་ཡག་པོ་རེད། བྱས་ཙང་དགེ་འདུན་འདུས་ཚོགས་ཆེན་པོ་ཆགས་བྱས་བསྡད་ཡོད་པ་རེད། ད་སྤུས་དག་པོ་དགོས་ཡ་དཔེ་གལ་ཆེན་པོ་རེད། ང་སྐད་ཆ་ཁ་རུ་ཁུ་ཚུར་མ་གཏོགས་འདྲ་ཆགས་པོ་བཤད་ཤེས་མི་གདའ། འདི་ཅིག་གཙུག་ལག་ཁང་འཕྱོར་པོ་དང་རྩིག་པོ་བྱས། དགེ་འདུན་གྲངས་མང་པོ་ཞིག་ཡོད་པ་ཡིན་ན་ཡང་། དོན་ངོ་ཐོག་དགོས་ཡ་དེ་བཤད་སྒྲུབ་གཉིས་རེད། ཨ་ནི་བཤད་སྒྲུབ་ཀྱི་ཐོག་ནས་ཅིག་དངོས་གནས་དྲང་གནས་ཀྱི་ཅིག་བསྟན་པའི་ཞབས་འདེགས་སྒྲུབ་ཡ། འགྲོ་བ་སེམས་ཅན་གྱི་དོན་བྱེད་ཡ། ཅིག་མེད་པ་ཡིན་ན། ཨ་ནི་དགེ་འདུན་འདུས་ཚོགས་ཆེན་པོ་ཡོད་པ་ཡིན་ན་ཡང་ངོ་ཚ་བྱེད་ཡ་གི་ཡོད་མ་རེད། ཨ་ནི་ད་ག་ནང་བཞིན་གྱི་བོད་ཀྱི་གཙུག་ལག་ཁང་རྩིག་པོ་ཡོད་པ་ཡིན་ནའི་ཞེ་དྲག་ཕན་ཡ་གི་ཡོད་མ་རེད། ད་དེ་འདྲ་ཡིན་དུས་ཙང་ནས། མཁན་རིན་པོ་ཆེ་ཀུན་དགའ་དབང་ཕྱུག་མི་ཞལ་སྔ་ནས་ཆ་བཞག་ནས་དངོས་གནས་རང་ད་ཅིག་སློབ་གཉེར་གྱི་ཐོག་ལ་ཡ་ཞེ་པོ་ཅིག་གི་ད་ཐུགས་ཁུར་སྐྱེད་བྱེད་ཐུབ་ས་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ཁྱེད་རང་ཚོ་དེ་མཁན་རིན་པོ་ཆེ་ད་སྐུ་ཚེ་ད་བཞུགས་ཡོད་མ་རེད་དེ། ཡིན་ནའི་མཁན་རིན་པོ་ཆེ་གིས་ཅིག་ཐུགས་རེ་གནང་བཞིན་པ་དང་ཅིག་ཐུགས་འདུན་ཡོད་པ་དེ། ད་ཁྱེད་རང་ཚོ་དེ་གི་མུ་མཐུད་ནས་བསམ་པ་རྣམ་དག་རྒྱབ་མདུན་ངོ་ལྐོག་མེད་པ་ཞིག་ནས་སྒྲུབ་དགོས་རེད། ད་ནི་ག་འདྲ་བྱེད་དགོས་རེད་ཟེར་ན་གཙོ་བོ་ཨ་ནི་དཔེ་ཆ་ལྟ་ཡ་དེ་ཞེ་དྲག་གལ་ཆེན་པོ་རེད་ད། ད་གི་ཕ་གི་ལ་ཞུས་པ་ཡིན་ལ། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད། བདེན་འཛིན་ཞེན་པ་མ་མཆིས་པར། སྒྲུབ་པར་བྱེད་པ་ཁོ་ན་ཡིན་ཟེར་བ་ཁོ་ནའི་སྒྲས། མི་ལྡན་རྣམ་གཅོད་མ་ཡིན་པ་གཞན་ལྡན་རྣམ་གཅོད་ཅེས་གསུངས་པ་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ལུང་རྟོགས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱ་ཟེར་མཁན་དེ་བཤད་སྒྲུབ་ཁོ་ནས་བྱེད་རྒྱུ་རེད་མ་གཏོགས། དེ་ལས་གཞན་གྱི་དབང་བསྐུར་ཡག་རོ་ཅིག་བྱིན་རླབས་བྱ་སོགས་དེ་འདྲ་ཅིག་གིས་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཐུབ་ཡ་ཡོད་མ་རེད། དཔེ་ཆ་ལྟ་དགོས་རེད། འདི་དཔེ་ཆ་བལྟས་པས། ད་དཔེར་ན་དེ་ཡང་འདྲ། གྲགས་ཆེན་18་ཟེར་ཡ་རོ། ད་ཞུ་ཆེན་13་མ་ཡིན་རང་ཡིན་རེད། དེ་འདྲ་གི་ད་མི་སྔོན་ས་སྐྱ་རང་ལ་ཡ་མི་གཞུང་དེ་འདྲ་འདུག་ག་ཨ་ནི་མི་ས་ཆེན་ས་པཎྜི་ཏ་ཀུན་དགའ་རྒྱལ་མཚན་ཁོ་རང་རང་གིས་ཨ་ནི་རིགས་གཏེར་མཛད་བྱས་རེད། ས་ཕལ་ཆེར་ཕྱོགས་གཅིག་ནས་བོད་གངས་ཅན་གྱི་ལྗོངས་ལ་ཡ་ཚད་མའི་གཞུང་འདི་གཞུང་ཕྱོགས་གླང་གི་ཚད་མ་ཀུན་བཏུས་ཨ་ནི་རིགས་སྒོ་ལ་སོགས་པ། དེ་ག་ནང་བཞིན་གྱི་དཔལ་ལྡན་ཆོས་གྲགས་ཀྱི་ཨ་ནི་ཚད་མ་སྡེ་བདུན། རྩ་བ་ལུས་འདོད་པའི་བསྟན་བཅོས་གསུམ། འཕྲོས་པ་ཡན་ལག་འདོད་པའི་བསྟན་བཅོས་བཞི་ཟེར་འདི་འདི་ཆ་ཚང་ལོ་བོད་སྐད་ནང་ལ་བསྒྱུར་བྱས་འདུག་ག་རྒྱ་ཡིག་ནང་ལ་མི་འདུག་ག་ཨ་ནི་ཅིག་པཱ་ལིའི་ཆོས་བརྒྱུད་འཛིན་པ་གནང་མཁན་ཚོ་ནི་ད་དེ་འདྲའི་ཚད་མའི་སྐོར་ལ་ཞེ་དྲག་ཐུགས་སྣང་ཟེར་གྱི་ཡོད་མ་རེད། ད་ལེགས་སྦྱར་ཆོས་བརྒྱུད་འཛིན་མཁན་རྒྱ་ནག་རེད། ཨ་ནི་རྒྱ་ནག་བརྒྱུད་ནས་ད་ཉི་ཧོང་སོགས་པ་དེ་དེ་ལ་ཡ་ད་ཤེས་རབ་སྙིང་པོ་ཚང་གསུངས་བསྡད་ཀྱི་ཡོད་རེད། རེད་དེ་ཡིན་ནའི་ཚད་མའི་གཞུང་རྒྱ་ནག་བསྒྱུར་མི་འདུག་ག་ སློབ་དཔོན་ཕྱོགས་གླང་གིས་རིགས་སྒོ་རྒྱ་ཡིག་ནང་ལ་སྔ་མོ་སྔ་མོ་འགྱུར་རྙིང་པ་ཅིག་ཡོད་ས་རེད། འདི་མ་གཏོགས་ཤེས་མི་འདུག་བ། ད་ཕྱིས་སུ་ད་ཡང་ཚད་མ་རྣམ་འགྲེལ་ཞིག་ད་ཕལ་ཆེར་བསྒྱུར་མཁན་བྱུང་ཡོད་པ་འདྲ། ཡིན་ནའི་ད་སྔར་ནས་ཚད་མའི་གཞུང་ད་རྒྱ་ཆེན་པོ་ཅིག་གིས་ཨ་ནི་ཚད་མ་མདོ། ཨ་ནི་སྡེ་བདུན། ཨ་ནི་ཅིག་ད་འགྲེལ་པ་མང་པོ་ཅིག་འགྲེལ་པ་བྱས་པ་མང་པོ་ཅིག་བོད་སྐད་ནང་ལ་བསྒྱུར་བྱས་ཡོད་པ་བྱས། ཨ་ནི་བོད་རང་གི་མཁས་པ་ད་ས་པཎ་གྱིས་རིགས་གཏེར་མཛད་ནས་ཡོད་པ་ཡིན་དུས་ཙང་ནས་དེ་ནི་ཚད་མ་ལ་ཡང་དམིགས་བསལ་གྱི་ད་ང་ཚོ་བོད་ཀྱི་སྔོན་གྱི་གངས་ཅན་མཁས་པ་ཚོས་དམིགས་བསལ་ཐུགས་སྣང་ཞིག་གནང་འདུག་ག་ཙང་ཁྱེད་རང་ཚོ་དེའི་ཆ་བཞག་ན་ཨ་ནི་ཅིག་ད་ཁྱེད་རང་ཚོ་དཔེ་ཆ་ལོ་ག་ཚོད་ལྟ་གི་ཡོད་རེད། དཔེ་ཆ་ལོ་ག་ཚོད་ལྟ་གི་ཡོད་རེད། ག་ལོ་13་ཨེ། འོ་དེ་ཡག་པོ་རེད། ཁ་སང་མི་གའི་པད་ནོར་རིན་པོ་ཆེ་མི་གའི་ལས་ད་མི་གའི་ལོ་9་རེད་པ། ཙང་ད་མི་གའི་ཨ་ནི་དེ་མཁན་ཆེན་ཞི་བ་འཚོའི་ཚད་ཆེན་དེ་ཅིག་གཟིགས་ན་ཡག་པོ་རེད། ཨ་ནི་ཚད་ཆེན་ཨ་ནི་འགྲེལ་པ་སློབ་དཔོན་ཀ་མ་ལ་ཤཱི་ལའི་འགྲེལ་པ་དེ་ཡོད་རེད། བྱས་ཙང་འོ་དེ་ཚད་ཆེན་རྩ་འགྲེལ་དེ་ཅིག་གཟིགས་ཐུབ་ན་ཡག་པོ་རེད། ཨ་ནི་ལོ་9འི་སྒང་ལ་ལོ་3་སྣོན་པ་བརྒྱབ་བྱས་ཨ་ནི་ལོ་12་བཟོས་ན་ཡག་པོ་རེད། ཡིན་པ། ཁ་སང་ངས་འདི་སྐད་ཆ་བྱུང་། ཙང་ད་འདི་ཁྱེད་རང་ཚོའི་ལོ་ག་ཚོད་13་ཟེར་བ། ཙང་ཡག་པོ་རེད། གཞུང་ཆེན་པོ་འདི་ཚོའི་གྲས་དེ་ཡང་དུས་ཡུན་རིང་ཙམ་ལྟ་ཐུབ་ན་དེ་གལ་ཆེན་པོ་རེད་འདུག་བ། མི་བཤད་ལུང་རྒྱུན་སྲོལ་ཅིག་མེད་ན་ད་ཁོ་མ་ཁ་ཐུག་མ་ཅིག་ལབ་བྱས་ཨ་ནི་ཁོ་ཚར་འགྲོ་གི་རེད། ད་གཞུང་བརྡར་ཤ་བཅད་ནས་ལྟ་ཡག་ཅིག་ཡིན་པ་ཡིན་ན་ཁོ་ཡུན་རིང་ཙམ་ལྟ་ཡག་དེ་དཔེ་གལ་ཆེན་པོ་རེད། འདི་དགེ་ལུགས་གདན་ས་ཚོ་ཆ་བཞག་ན་དགེ་བཤེས་ཆགས་པ་ལོ་ཕལ་ཆེར་20་རྩ་གྲངས་ད་དཔེ་ཆ་ལྟ་དགོས། རྒྱ་གར་ཆ་བཞག་ནས་གྲྭ་ཚོགས་ཉུང་རུ་ཕྱིན་པ་རེད་དེ། ཡིན་ནའི་ལོ་20་རྩ་གྲངས་ལྟ་གི་འདུག་ག་ཙང་དེ་འདྲ་ཡིན་དུས་འདི་དེ་དཔེ་ལོ་13་ལྟ་གི་ཡོད་ན་ད་ཡག་ཐག་ཆོད་རེད། ཙང་གང་ལྟར་གཞུང་འདི་དེ་གཟིགས་ཡག་ཞེ་དྲག་གལ་ཆེན་པོ་རེད། ལྷག་པར་དུ་ཚད་མའི་གཞུང་འདི་དེ་ང་ཚོ་བོད་རང་ཐུན་མོང་ཡིན་པ་རེད་ཤག་ཨ་ནི་ཚད་མའི་གཞུང་འདི་དེ་མིང་ལ་ཚད་མའི་གཞུང་ཟེར་གྱི་ཡོད་རེད་དེ། དོན་དག་ད་དཔེར་ན་དེ་ཚད་མ་ཀུན་བཏུས་ཀྱི་མཆོད་བརྗོད་ཐོག་ནས་དངོས་གནས་དྲང་གནས་ཀྱི་སྐྱབས་འགྲོ་རྒྱུ་མཚན་ལྡན་པའི་ཐོག་ནས་སངས་རྒྱས་ལ་སྐྱབས་སུ་འགྲོ་ཡ་ཅིག་ད་ཚད་མ་མདོའི་མཆོད་བརྗོད་ཀྱི་ཐོག་ནས་ཐོན་ཡོང་གི་འདུག་བ། ད་དེའི་འགྲེལ་པ་ཨ་ནི་ཚད་མ་རྣམ་འགྲེལ་ལེའུ་2་པའི་སྐབས་ལེའུ་2་པའི་ནང་ལ་ཡ་ད་ཚད་མ་མདོའི་མཆོད་བརྗོད་ཀྱི་ཚིགས་བཅད་དེ་མར་འགྲེལ་བཤད་སྐྱོན་ཡོང་དུས་ཙམ་ནས་ད་ཧ་ལས་པ་ཅིག་རེད་བ། དངོས་གནས་དྲང་གནས་སངས་རྒྱས་ཀྱི་ཆོས་ལ་ཡ་ཤེས་ནས་དད་པ་ཐོབ་པ་བྱུང་བ་ལ་ཡ་ཚད་མའི་གཞུང་འདི་ལྟ་དགོས་རེད་མ་གཏོགས། ཚད་མའི་གཞུང་འདི་དེ་མ་མཐོང་བ་བྱས་ཨ་ནི་ད་བླ་མས་གསུང་གི་ཟེར་སོགས་ལབ་པ་ཡིན་ན་ཞེ་དྲག་གི་ཕ་གི་ཤེས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ལས་ཤེས་རབ་ཀྱིས་དྲངས་པའི་ཤེས་ནས་དད་པ་ཐོབ་ཟེར་དེ་ཁག་པོ་རེད། ས་དེ་འདྲ་ཡིན་དུས་ཙང་ནས་གཞུང་ཆེན་དེ་ཡི་ལྟ་ཡ་དེ་དཔེ་གལ་ཆེན་པོ་རེད་ད། སྔར་མི་ས་སྐྱ་པ་གསུང་དུས་ཙང་ནས་དངོས་གནས་དྲང་གནས་ཀྱི་དཔེ་ཞིག་མདོ་སྔགས་ལེགས་བཤད་འབྱུང་གནས་ཟེར་ནས་གསུངས་ནས་ཞེ་པོ་ཅིག་ད་རྩ་ཆེན་པོ་རེད། ད་དེ་འདྲ་ཡིན་དུས་ཁྱེད་རང་ཚོ་ད་སྔོན་གྱི་ས་སྐྱ་པའི་སྐྱེས་བུ་དམ་པ་དེ་ཚོའི་གྲས་ཀྱི་ཅིག་མཛད་རྗེས་བོད་ཀྱི་ཕྱག་སྲོལ་བཟང་པོ་ཅིག་ཡོད་བསྡད་པ་དེ་ཁྱེད་རང་ཚོ་འཕྲོ་རྒྱག་ཐུབ་པ་ཅིག་དགོས་རེད། ས་སྐྱ་པ་ལམ་འབྲས་ཚར་ཞིག་ཐོབ་ན་འདི་འགྲིག་པའི་བཟོ་བྱས་ན་འགྲིག་མ་འདྲ། ཤེས་སོང་ང་། གཞུང་ཆེན་འདི་ལྟ་ཡ་དེ་དཔེ་གལ་ཆེན་པོ་རེད། ཨ་ནི་གཞི་ནས་ང་རང་ཚོ་བོད་ལ་ཡ་ཅིག་རྩ་བ་འདི་ཨ་ནི་མཁན་ཆེན་ཞི་བ་འཚོ་ནས་མར་བརྒྱུད་པ་རེད། ཨ་ནི་སློབ་དཔོན་རིན་པོ་ཆེ་ནས་མར་བརྒྱུད་པ་རེད། ད་སློབ་དཔོན་རིན་པོ་ཆེ་མི་བོད་ཀྱི་སངས་རྒྱས་ཀྱི་བསྟན་པ་བོད་ལ་ཡ་མི་གསར་དུ་བོད་ཀྱི་ད་དར་སྤེལ་གནང་ཡག་གི་ཅིག་མི་དང་མི་མིན་གྱི་འགལ་རྐྱེན་འདི་དང་སེལ་གནང་ཡག་གི་ཞེ་ས་མ་ཞུས་ན་ལས་འགན་གཙོ་བོ་དེ་ཡིན་པ་རེད། ད་མ་དཔེ་ཆ་ཁྲིད་ཡག་དང་ཅིག་དཔེ་ཆ་བསྒྱུར་ཡག་དང་ཅིག་ཨ་ནི་སོ་ཐར་གྱི་སྡོམ་པ་ནས་བཟུང་ཅིག་གི་སྡོམ་པ་བསྩལ་ཡག་དེ་ཚོའི་གྲས་མང་ཆེ་མཁན་ཆེན་ཞི་བ་འཚོས་གནང་གི་འདུག་བ། ས་དེ་འདྲ་ཡིན་དུས་རྩ་བའི་ང་ཚོ་འབྱུང་ཁུངས་འདི་དཔལ་ནཱ་ལེནྡྲ་གི་བརྒྱུད་པ་ཡིན་པ་དེ་ས་གསལ་པོ་ཞེ་དྲག་རེད། ཞུ་ཆེན་13་ཆ་བཞག་ན་མང་ཆེ་དེ་དེ་རྒྱ་གཞུང་རེད། རྒྱ་གཞུང་རེད། ས་དེ་འདྲ་ཡིན་དུས། ད་དེ་གྲགས་ཆེན་18་མ་རེད། འདི་ནང་ལ་ཡ་ལུས་འགྲེལ་པའི་བསྟན་བཅོས་གསུམ་ཆར་ལ་ཡོད་མ་རེད་པས། རྒྱས་པའི་བསྟན་བཅོས་ཚད་མ་རྣམ་འགྲེལ། འབྲིང་དུ་འགྲེལ་པ་ཚད་མ་རྣམ་ངེས། ཤིན་ཏུ་བསྡུས་པ་རིགས་ཐིགས་གསུམ་ཆར་ལ་ཡོད་མ་རེད་པས། ཡོད་རེད་པ། ཚད་མ་རྣམ་འགྲེལ་གཟིགས་མྱོང་མཁན་ཡོད་པས། ཚད་མ་རྣམ་འགྲེལ་བློ་ལ་ཡོད་པ་ཡོད་པས། དཀོན་པོ་ཞར་ད་ཡོད་མེད། ཚད་མ་རྣམ་འགྲེལ་ལྟ་གི་ཡོད་རེད་པ། ཚད་མ་རྣམ་འགྲེལ། ལེའུ་བཞི་ཆར་ལ་ལྟ་གི་ཡོད་རེད། ལེའུ་གཉིས་པ་ལྟ་གི་ཡོད་རེད། གཙོ་བོ། ལེའུ་དང་པོ་དང་གཉིས་པ། ག་དེ་འགྲིག་ཤག་རྣམ་འགྲེལ་ལེའུ་གཉིས་པ་བློ་ལ་ཟིན་པ་ཡོད་མེད། ཨོ། རྣམ་འགྲེལ་ལེའུ་བཞིའི་ནང་ནས་ལེའུ་གཉིས་བློ་ལ་ཟིན་བསྡད་པ་དེ་ལག་པ་རྐྱོངས་དང་། སྔོན་ལ་མང་པོ་ཡོད་ན་ཁ་ཤས་ཤིག་རྐྱོངས་དང་ཡ། ཡོད་པས་མི་འདུག་གས། ཐུགས་འཛིན་མ་གནང་ཞུ་བས། འོ་དེ་གཅིག་འདུག་གཅིག་འདུག་ད་མང་པོ་འདུག་མི་འདུག་དེ། གཅིག་བྱས་ད། འདི་ཞོར་འདུག་གས། ས་འདིའི་དེ་ཞེ་པོ་ཅིག་རེད་ད། དཔེ་གལ་ཆེན་པོ་རེད་ཤག་ཚད་མ་ལེའུ། ད་ཚད་མ་རྣམ་འགྲེལ་ཡང་ད་ཐོར་སོ་ཐོར་སོ་མགོའི་ཕྱོགས་སྒྲ་ནས་མར་བྱས་ཐོར་སོ་སོ་ད་ངས་ཟིན་ཡོད་རེད། ཆ་ཚང་ཟིན་ཡོད་མ་རེད། ཨ་ནི་ལེའུ་གཉིས་པ་ཅིག་ཟིན་ཐུབ་ན་ཟིན་ཐུབ་ན་བསམ་དྲན་གྱི་འདུག་དེ་ཟིན་ཐུབ་ཡོད་མ་རེད། ད་ཁྱེད་རང་ཚོ་ཡིན་པའི་བཏང་བ་རེད། ཨ་ནི་རིགས་གཏེར་མཛད་མཁན་གྱི་ཨ་ནི་སྐྱེས་བུ་དམ་པ་འདིའི་ད་ཁྱེད་རང་ཚོ་རྗེས་འབྲང་རེད། དེ་འདྲ་ཡིན་དུས་ཙང་ནས་ཚད་མའི་གཞུང་ཏོག་དོ་སྣང་བྱ་དགོས་རེད། འདི་ཞི་འཚོའི་ཚད་ཆེན་ལྟ་གི་ཡོད་མ་རེད་པ། མཁན་ཆེན་ཞི་བ་འཚོའི་ཚད་མའི་དེ་ཁོ་ན་ཉིད་བསྡུས་པ་འདི་ལྟ་གི་ཡོད་མ་རེད་པ། ད་རེས་ཁ་སང་སྐྱེམས་ཞི་བ་ལྟོས་ཟེར་ལབ་ཡིན། ད་རེས་ཞུ་གོ་བའི་སུ་ཞིག་ལ་མེད་པ་ཆགས་ད་དགེ་ལུགས་པ་ཚོས་ཞེ་དྲག་ལྟ་གི་ཡོད་མ་རེད། དཔེ་གལ་ཆེན་པོ་རེད་ཤག་དེ། ལྷག་དོན་པའི་སྔ་འགྱུར་ཆ་བཞག་ན་ད་མཁན་ཆེན་ཞི་བ་འཚོ་ནས་མར་ཐད་ཀར་འབྲེལ་བ་ཡོད་པ་ཞིག་རེད། དཔེ་གལ་ཆེན་པོ་འདུག་ས་འདུག་སོ། ད་གང་ལྟར་དཔེ་ཆ་ལྟ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་སྔ་བོད་ལ་ཡ་དཔེར་ན་དགེ་ལུགས་དགོན་པའི་ནང་ནས་རྒྱུད་གྲྭ་སྨད་སྟོད་ཀྱི་མི་དང་པོ་ནས་རྒྱུད་གྲྭ་ལ་ཞུགས་མཁན་དེ་ཚོ་གྲས་མཚན་ཉིད་ལྟ་གི་ཡོད་མ་རེད། ཨ་ནི་རྣམ་རྒྱལ་གྲྭ་ཚང་གིས་མཚོན་པའི་སྔགས་པ་གྲྭ་ཚང་ཟེར་བ་རེད་པས། སྔགས་ཕྱོགས་འདོན་མཁན་དེ་ཚོ་གྲས་མང་པོ་ཅིག་གཞུང་ཆེན་ལྟ་གི་ཡོད་མ་རེད། ཨ་ནི་རྒྱ་གར་སླེབས་ནས་གཞུང་ཆེན་ལྟ་དགོས་རེད་ཟེར་ནས་ངས་འབོད་སྐུལ་བྱས། ཨ་ནི་རིམ་པས་ཀྱིས་ནི་བཙུན་མའི་དགོན་པ་ཚོ་ཡིན་ནའི་གཞུང་ཆེན་ལྟ་དགོས་རེད་ཟེར་ནས་འབོད་སྐུལ་བྱས་ནས། ད་བཙུན་མའི་དགོན་པ་ཚོའི་ནང་ནས་གཞུང་ཆེན་བལྟས་ནས་དགེ་བཤེས་བཞག་མཁན། ད་དགེ་བཤེས་བཞག་ལ་ཉེ་བ་དེ་འདྲའི་ཕལ་ཆེར་20 30་མེད་འགྲོ་ཐོན་ཡོང་འདུག་བ། ཁ་སང་རང་ང་མི་གེ་ད་བན་ད་ར་གཞིས་ཆགས་ལ་མི་གེ་ཞིག་སླེབས་རེད། མི་གེ་བན་ད་ར་གཞིས་ཆགས་ཀྱི་སློབ་གྲྭའི་དགེ་རྒན་དེ་ཨ་ནེ་ཞིག་འདུག་དེ་སྒྲོལ་མ་གླིང་ནས་ཐོན་པ་ཡིན་ས། ཨ་ནི་སློབ་གྲྭའི་སྤུ་གུ་ཚོ་རྟགས་གསལ་བསླབས་ནས་རྟགས་གསལ་ཡག་ཤོས་བཏང་གི། དགེ་རྒན་མི་རང་རེད། ཨ་ནི་དེ་རེད། ཨ་ནི། ཕྱི་ལོ་1900ག་ཚོད་ས། 990ལོར་ཡོང་བ་ཡིན་ས་ཞིག་ཡིན་ས། ཨ་ནི་དཔེ་ཆ་བལྟས་བྱས། ཨ་ནི་མི་གེ་སློབ་ཁྲིད་ཞིག་གིས། ངས་བསྟོད་བསྔགས་བྱ་བྱས་ཡིན། ཞེ་དྲག་ཡག་པོ་རེད་ཟེར། ཕ་ནས་ཚུར་བོད་ནས་ཚུར་གསར་པ་ཚུར་འབྱོར། ཨ་ནི་དེ་དཔེ་ཆ་བལྟས། མི་རབ་བྱུང་མ། ད་དགེ་བཤེས་མཚམས་ལ་སླེབས་བསྡད་པ་ཅིག་ཡིན། ཨ་ནི་རང་གི་ཤེས་པ་དེ་ཡིན་དེ་སྤུ་གུ་ཚོ། ད་སློབ་གྲྭའི་དགེ་རྒན་བྱས་བྱས་ནི་སྤུ་གུ་ཚོ་ལ་ཡ་རྟགས་གསལ་ཚུར་བསླབ། ཞེ་དྲག་ཡག་པོ་བྱུང་ཤག་ཟེར། ཨེ་འདི་ཞོར་འབྲེལ་རེད་མ་གཏོགས་རྫི་གུ་ཞིབ་ཞིག་འདུག་ཨེ་ངས་བསམ་བསམ་བྱས་རང་གི་སྐད་དེ་མ་གཏོགས་གཞན་ད་ལྟ་དེ་ཨ་ནེ་ཡིན་པའི་བཟོ་ཞིག་མི་འདུག་བྱས་ཡིན། གཟུགས་པོ་ད་དཔེ་རྫི་གུ་འདུག་སྐད་བཤད་དུས་ད་མི་བུད་མེད་ཡིན་ད་སྐད་རྒྱག་གི་མ་གཏོགས་གཞན་དགོས་ད་འདྲ་དེ་ཚིག་ཐག་ཆོད་ཞིག་འདུག་ས་ག་དེ་ནས་བསམ་བསམ་བྱས་ལབ་ལབ་ཡིན། བྱས་ཙང་ང་ཚོ་ད་འདི་ད་ང་ཚོའི་བྱས་རྗེས་རེད། ད་ང་ཚོ་རྒྱ་གར་སླེབས་ནས་ད་ཅིག་ང་ཚོ་གསར་གཏོད་རུ་བྱས་བྱས་ཅིག་མི་རབ་བྱུང་གྲྭ་ཚང་དེ་སྔ་ཅིག་མཚན་ཉིད་མ་བཏང་གི་འདུག་གྲས་མཚན་ཉིད་ལྟ་དགོས་རེད་ཟེར་ནས་འབོད་སྐུལ་བྱས། ཨ་ནི་བཙུན་མའི་དགོན་པ་ཚོས་གཞུང་ལྟ་དགོས་རེད་ཟེར་ནས་འབོད་སྐུལ་བྱས་ནས་ད་གྲུབ་འབྲས་རུ་ག་ལ་གང་འཚམ་ཐོན་བསྡད་ཡོད་རེད་ཟེར། ཨ་ནི་ང་ཚོ་དེ་ཅིག་གཞུང་ཆེན་གྱི་བཤད་གྲྭ་ཡོད་མུས་དེ་ཡིན་དེ། ལྟ་ཅི་སྨོས། ངེས་པར་དུ་ད་དཔེ་ཆ་ལྟ་ཡ་དེ་དཔེ་གལ་ཆེན་པོ་རེད། ཤེས་སོང་ཨ། ཁ་ས་རེད་པས། ཁ་ས་རེད། ཁྱེད་གཉིས་ག་རེད། ང་གཉིས་ལ་ག་པར་ཡོད། ང་གཉིས་རེད་འདུག་པ། ཁ་ས་རྒྱ་མི་ཁ་ཤས་ཐུག་ཡ་དེ་ག་དུས་རེད། ཁ་ས་ཁྱེད་གཉིས་ག་མ་རེད། ཁྱེད་གཉིས་ག་རེད་པ། ཁ་ས་རེད། ག་ད་ཁ་ས་རྒྱ་མི་ཁ་ཤས་ཐུག་བྱུང་། རྒྱ་ནག་ནས་ཡོང་། ཆེད་མངགས་རྒྱ་ནག་ནས་ཡོང་བ་དེ་འདྲ་རེད། ཨེ་ནོ་བླ་མའི་རྣལ་འབྱོར་སྐོར་སྐད་ཆ་དྲིས་གི། བླ་མའི་རྣལ་འབྱོར་ཡག་པོ་རེད། ད་ཡིན་ནའི་བླ་མ་མཚན་ལྡན་དགོས་རེད་ད། བླ་མའི་མཚན་ཉིད་ ཨེ་ནི་མཚང་ཅིག་དགོས་རེད་མ་གཏོགས། ད་ག་དེང་སང་ཨེ་ནི་བོད་ནས་རྒྱ་ནག་ལ་མར་འགྲོ་བསྡད་མཁན་གྱི་བླ་མ་ཡིན་ཟེར་མཁན། གང་ལྟར་དོན་དག་དེ་དངུལ་དགོས་ཀྱི་ཡོད་མཁན་ཅིག་དངུལ་དང་སྐྱེ་དམན་དགོས་ཀྱི་ཡོད་ཅིག་ཨོ་གང་ལྟར་ཅིག་དཔེ་མ་ཤེས་མཁན་ཁྱད་མཚར་དེ་འདྲ་ཡོང་གི་འདུག་བ། བྱས་ཙང་བླ་མ་འདི་ཚོ་གལ་ཆེན་པོ་རེད་དེ། ངས་བླ་མ་འདི་མཚན་ཉིད་ཚང་ཅིག་དགོས་རེད་ད། ཞེས་ཨེ་ནི་ངས་འདི་ལབ་ཡིན། ཨེ་ནི། ད་ཇུས་འགོད་ཅིག་བོད་ནས་ཡོང་བསྡད་པའི་བླ་མ་དེ་འདྲས་པས་ཅིག་བླ་མ་ཡིན་ཟེར་གྱི་འདུག་ན། ཁྱེད་རང་བརྟག་དཔྱད་ཡག་པོ་བྱེད། འདི་ངས་འདི་བཤད་དགོས་ཡ་དེ་ཕལ་ཆེར་ལོ་20འི་གོང་ལ་ཡ་ཡང་རྒྱ་ནག་ནས་རྒྱ་མི་ཅིག་ང་ཐུག་ག་སླེབས་བྱུང་། དེང་སང་བོད་ནས་ཡོང་མཁན་ཆོས་ཀྱི་རྒྱལ་པོ་ཡིན་ཟེར་མཁན་དེ་འདྲས་མང་པོ་ཡོང་གི་ཡིན། ཆོས་ཀྱི་རྒྱལ་པོ་ཡིན་ཟེར་དུས་ཙང་ནས་ཨེ་ནི་རྒྱ་མི་དད་པ་ཅན་ཚོའི་གྲས་ཀྱིས་ཨེ་ནི་དཔེ་དད་པ་ཞེ་པོ་བྱས་བྱས། འདུག་ཟེར་དུས་ཚོད་ཕྱིན་པའི་ཁ་ཐུག་ལ་ཆོས་ཀྱི་རྒྱལ་པོ་དགོས་ཡ་དེ་དངུལ་དང་སྐྱེ་དམན་དགོས་འདུག་ས། ཨེ་འདི་ངས་ཅིག་ད་ཅིག་ཨེ་འདི་འདྲ་མ་ཡོང་ཡ་ཅིག་ཐབས་ཤེས་བྱ་ཡོད་མ་རེད་པས་ཟེར་གི། ང་ག་རེ་བྱེད་དགོས་རེད། ང་རྒྱ་གར་ལ་བསྡད་ཡོད་རེད། ཨེ་འདི་བྱ་ཁ་གི་ཡོད་མ་རེད། ད་ཁྱེད་རང་ཚོ་ཆོས་ལ་དད་པ་ཡོད་མཁན་ཁྱེད་རང་ཚོ་གྲས་ཀྱིས་དགེ་བའི་བཤེས་གཉེན་གྱི་མཚན་ཉིད། བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ་ཡོན་ཏན་ལྷག་པ་བརྩོན་བཅས་ལུང་གིས་ཕྱུག་དེ་ཉིད་རབ་ཏུ་མཐོང་ལ་སྨྲ་མཁས་ལྡན་ཞེས་སོགས་ཀྱི་མདོ་སྡེ་རྒྱན་ནས་གསུངས་པའི་མཚན་ཉིད་འདི་ཚོའི་གྲས་ཤེས་པ་བྱ་དགོས་རེད། བླ་མའི་མཚན་ཉིད་འདི་ཤེས་པ་བྱས་བྱས་ཨེ་ནི་ཆོས་ཀྱི་རྒྱལ་པོ་ཡིན་ཟེར་མཁན་དེ་ཡོང་བའི་ཁ་ཐུག་ལ་ཡང་མཚན་ཉིད་འདི་ཚང་མ་ཚང་བལྟས་བྱས། བརྟག་དཔྱད་བྱས་བྱས་མཚན་ཉིད་ཚང་བ་ཞིག་འདུག་ན་ཨེ་ནི་བླ་མའི་འདུ་ཤེས་བཞག་མཚན་ཉིད་ཚང་བ་ཞིག་མི་འདུག་ན་ཆོས་གྲོགས་ཀྱི་འདུ་ཤེས་བཞག་བྱས། སྐད་ཆ་དྲིས་བགྲོ་གླེང་བྱས། བླ་མའི་འདུ་ཤེས་མ་བཞག་ཟེར་ལབ་ཡིན། ཅི་འདུག་ཟེར་ལབ་ཡིན། འོ་ད་ད་ནི་ཉེ་ཆར་འདྲ་ཁ་སང་ཁེ་ཉིན་ག་ཡིན་པ་རེད། ཨ་ལས་རྒྱ་མི་ཁོ་ཚོ་ཡང་འདི་བླ་མའི་རྣལ་འབྱོར་སྐོར་དྲིས་ཀྱི་ཡང་ངས་དེ་ལབ་ཡིན། ད་ཁྱེད་རང་ཚོ་ཞུ་གོ། ཅིག་བླ་མ་ཡིན། ཅིག་མཁན་པོ་ཡིན་ཟེར་ནས་ཡོང་གི་འདུག་ན་སྔོན་ལ་ཨེ་ནི་རྒྱ་ཡིག་ནང་ལ་དབུ་མ་རྩ་བ་ཤེས་རབ་ཡོད་རེད། དབུ་མ་རྩ་བ་ཤེས་རབ། དབུ་མ་འཇུག་པ་རྒྱ་ཡིག་ནང་ལ་ཡོད་རེད། ཨེ་ནི་དབུ་མ་འཇུག་པ་དང་རྩ་བ་ཤེས་རབ་འཁྱེར་བྱས་ཨེ་ནི་དེའི་བཤད་པ་ཞིག་གནང་རོགས་གནང་ཟེར་བཀའ་འདྲི་ཞུས་བྱས་ཡིན། བཤད་པ་གནང་གི་འདུག་ན་ཨེ་ནི་ཏོག་ཙམ་ཆ་བཞག་ཆོག་རེད་བྱས་ཡིན། རྩ་བ་ཤེས་རབ་འདུག་སྟེ་འདུག་ཟེར་ནས་ཨེ་ནི་མགོ་ཕུར་ཕུར་བསྡད་ཀྱི་འདུག་ན་ཨེ་ནི་ཞེ་དྲག་བཟོ་ལྟ་ཡོད་མ་རེད། ཤེས་སོང་བ། སྐད་ཆ་ལབ་ཡིན་ད། ང་དྲག་པོ་ཡིན་ད། ང་དྲག་པོ་ཡིན་ཏེ། ཆོས་བཤད་པ་ལ་ཡ། སངས་རྒྱས་ཀྱི་ཆོས་ཟེར་ཡ་དེ་མ་ཎི་གཅིག་པོ་བགྲངས་བསྡད་ཡ་ཞིག་མ་རེད་པ། རེད་པ་ཡ། ཨེ་ནི་བླ་མ་ལ་སྐྱབས་སུ་མཆི་ཟེར་ནས་སྟོང་ཕྲག་ཁྲི་ཕྲག་བསགས་པ་ཡིན་ནའི་དེ་ཕན་མི་འདུག་པ། ཕྲན་བུ་ད་ཕན་གྱི་རེད་དེ། ཕན་ཡོན་དེ་ཡོང་གི་རེད་དེ། ཡིན་ནའི་གྲོལ་བ་ཐོབ་ཡ་དེ་ཡོང་མ་རེད་པ། གྲོལ་བ་ཐོབ་ཡ་དེ་ཕྱིན་དྲུག་གི་ཉམས་ལེན་བྱས་ནས་འདུག་ཟེར་ན་ད་ཟབ་རྒྱས་ཀྱི་ལམ་གྱི་རིམ་པ་ཉམས་ལེན་བྱས་ནས། མདོར་ན་མངོན་རྟོགས་རྒྱན་དང་དབུ་མ་འཇུག་པ་གཉིས་པོ་དེ་སྦྲགས་ནས་ད་དེ་འདྲ་ཞིག་ཐོག་ནས་ཐུན་མོང་བའི་ལམ་གྱི་རིམ་པ་དེ་འདུག་ཚང་བྱས། ཨེ་ནི་དེའི་སྒང་ལ་ཡ་ཨེ་ནི་རྒྱུད་གསུམ་གྱི་རྣམ་གཞག་ནས་བཟུང་བ་ཅིག་གིས་ཨེ་ནི་འབྲས་བུ་ལམ་བྱེད་ཀྱི་ད་ལམ་དེ་དེ་མར་གསུངས་བྱས་འདུག་ཟེར་འགྲོ་རྒྱུ་རེད་པ། རེད་པ་ཡ། ས་དེ་འདྲ་ཡིན་དུས་ཙང་ནས་རྩ་བའི་གཞུང་དེ་མ་ཤེས་ན་བོད་ཀྱི་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་ཆོས་བརྒྱུད་དེ་ཆ་ཚང་ཞིག་ཉམས་ལེན་བྱེད་ཐུབ་ཡ་ཞེ་དྲག་ཁག་པོ་རེད། ཡང་ངས་ཡང་ངོ་ཤེས་པའི་སྒར་པ་ཅིག་ཡོད། མི་གི་ས་སྐྱའི་སྒར་པ་མི་ག་དེ་འདུག་ག་ཨ་ནི་ས་སྐྱའི་དགོན་པ་དེ་འདྲ་དང་བཀའ་བརྒྱུད་དགོན་པ་བྱས་དེ་འདུག་ག་བྱས་ཙང་ཨ་ནི་ས་སྐྱའི་དགོན་པ་ཅིག་གི་ཨ་ནི་མཁན་པོ་ཅིག་ཉི་མ་གཅིག་ཨ་ནི་མཁན་པོ་དེ་མཇལ་ཁ་མི་ཅིག་ཡོང་ཡིན་པ་རེད། ཨ་ནི་དགོན་པ་དེ་ཨ་ནི་མཁན་པོ་མཇལ་ཁ་ཡོང་བྱས། ཨ་ནི་མཁན་པོ་ག་པར་ཡོད། ཨ་མཁན་པོ་མཇལ་བ་ཡོད། ཨ་ནི་མཁན་པོའི་ཞབས་ཕྱི་དེ་གིས་དེ་རིང་དགོན་པ་མཁན་པོ་བཞུགས་མེད། ཨ་ནི་མཁན་པོ་ག་པར་ཐེབས་རེད་སྐད་ཆ་དྲིས་པ་རེད། ད་དེའི་ལན་དེ་ཨ་ནི་མཁན་པོའི་ཞབས་ཕྱི་དེ་གིས་མཁན་པོ་སྤོ་བོ་རྨོ་ལ་ཞེད་སྣང་སྐུལ་ག་ཐད་སོང་ཟེར་ལབ་རེད། ག་རེ་ཞུ། བྱས་ཙང་ཀ་དངོས་གནས་དྲང་གནས་ཀྱི་དེ་ཚད་མ་རྣམ་འགྲེལ་གྱི་གཞུང་ནས་གསུངས་བཞག་པའི་ད་བདེན་བཞི་དང་ཅིག་དེ་ཚོའི་འགྲོ་སྟངས་ཡག་པོ་ཅིག་ཤེས་པ་བྱས་བྱས་འགྲེལ་བཤད་བརྒྱབ་པ་ཡིན་ན། སངས་རྒྱས་པའི་ཆོས་ཟེར་དེ་དེ་རིང་ཁ་སང་ཚན་རིག་པ་སྙན་གྲགས་ཡོད་པ་དེ་ཚོ་མཉམ་དུ་བསྡད་བྱས་ང་ཚོ་གོ་བསྡུར་བྱ་ཡོང་གི་འདུག་བ། སྤོ་བོ་རྨོ་ལ་ཞེད་སྣང་སྐུལ་ཡག་ཆོས་ཅིག་རེད་མི་འདུག་བ། རེད་བ། ད་དེ་འདྲའི་གི་འགྲོ་སྟངས་དེ་མ་ཤེས་པ་བྱས། ཨེ་ད། ཅིག་ཁྱོད་རང་དགེ་བ་སྒྲུབ་དགོས་རེད། སྡིག་པ་བསགས་རྒྱུ་ཡོད་མ་རེད། ཁྱོད་སྡིག་པ་བསགས་ན་དམྱལ་བ་སྒྲུབ་དགོས་རེད། དམྱལ་བ་ཕྱིན་ན་ཚ་དམྱལ་ཡོད་རེད། གྲང་དམྱལ་ཡོད་རེད་ཟེར་དེ་འདྲ་འདྲ་མ་ཞེ་པོ་ཅིག་ཡི་གེ་ཐར་པ་སྒྲུབ་ཡག་དང་། བདེན་པ་བཞིའི་རྣམ་གཞག་གི་ཐོག་ནས་ཐར་པ་སྒྲུབ་ཡག་གི་འགྲོ་སྟངས་དེ་དེ་ཡག་པོ་ཅིག་འགྲེལ་བཤད་མེད་ན། ད་ཅིག་ཨེ་ནི་ཅིག་སྡིག་པ་མ་བསགས་དགེ་བ་སྒྲུབ། སྡིག་པ་བསགས་ན་དམྱལ་བ་འགྲོ་གི་རེད་ཟེར་ཞིག་ལབ་པ་གཅིག་པོ་དེ་སྤོ་བོ་རྨོ་ལ་ཞེད་སྣང་སྐུལ་ཡག་བཟོ་ཞིག་འདུག་བ། ང་དྲང་པོ་ཡིན་ད་རེད་བ་ཡ། བྱས་ཙང་ང་། སྤུ་གུ་ལ་ཞེད་སྣང་སྐུལ་ཡ་ཟེར་དེ་ཆོས་ལུགས་ཚང་མ་ལོག་ལ་ཕལ་ཆེར་ཡོད་རེད། བྱས་ཙང་ངས་ཡང་ད་ངོ་ཤེས་པའི་འདི་ཡོད། རྒྱ་གར་གྱི་ཆོས་དད་ཆེན་པོ་ཞེ་པོ་ཅིག་རེད། ཧ་ལས་པའི་ཆོས་དད་ཆེན་པོ་ཅིག་འཇིག་རྟེན་བཀོད་པ་པོ་འདོད་ཀྱི་འདུག་ག་རྟག་པ་རང་བྱུང་གི་སྐྱེས་བུ་འདོད་ཀྱི་འདུག་ག་ད་ཆོས་ལུགས་མང་ཆེ་བ་འདོད་ཀྱི་རེད་བ། བྱས་ཙང་ང་ལ་སྐད་ཆ་དྲིས་པ་རེད། ད་འཛམ་བུ་གླིང་འདི་ཡོངས་རྫོགས་ལོ་ཨེ་ནི་དཀོན་མཆོག་གིས་བཀོད་པ་རེད། ཨེ་ནི་དཀོན་མཆོག་གིས་བཀོད་པའི་མིའི་ནང་ལ་མི་སྡུག་ཅག་མང་པོ་ཞེ་པོ་ཅིག་འདུག་འདི་ག་རེ་བྱས་ནས་བཀོད་པ་རེད་ཟེར་དཀོན་མཆོག་གིས། ཨ་ནི་ང་འདི་ཕྱེད་ཀ་རྩེད་མོ་ཡིན། ཨ་ནི་ཕྱེད་ཀ་དྲང་པོར་བྱས་ཡིན། ད་ངས་ལ་དཀོན་མཆོག་གིས་དམྱལ་བ་ངས་ལ་བཀོད་པ་རེད་བྱས་ཡིན། དམྱལ་བ་དཀོན་མཆོག་གིས་བཀོད་ཚར་རེད་ཞུ་གོ་དམྱལ་བ་འགྲོ་མཁན་ཁ་ཤས་དགོས་རེད་བ། གཞན་དཀོན་མཆོག་གིས་དམྱལ་བ་བཀོད་ནས་དགོས་པ་གང་ཡང་མ་བྱུང་བ་རེད་ད། རེད་བ་ཡ། ཙང་དམྱལ་བ་བཟོ་མཁན་ཁོ་རང་དཀོན་མཆོག་རེད་བ་ད། དེ་འདྲ་ཡིན་དུས་ཙང་ན་དམྱལ་བ་འགྲོ་མཁན་ཅིག་དགོས་རེད་བ་ད། ཙང་དེ་འདྲ་ཡིན་དུས་ཙང་ནས་ཨ་ནི་མི་སྡུག་ཅག་ཅིག་འདུག་ཟེར་ཡོང་གི་ཡོད་རེད་བྱས་ཡིན། ཙང་དེ་འདྲ་ཡིན་དུས་ད་དེ་ཚོའི་ཐད་དེ་བྱས་ཙང་འཇིག་རྟེན་བཀོད་པ་པོ་འདོད་མཁན་ཚོས་ཞེད་སྣང་སྐུལ་འདུག་བ། ཤེས་སོང་། ང་ཡེ་ཤུ་ཆོས་ལ་དཔེ་གུས་ཞབས་བྱེད་ཀྱི་ཡོད། ཆོས་ལུགས་ཚང་མ་ལ་ངས་གུས་ཞབས་བྱེད་ཀྱི་ཡོད། མི་ལ་ཕན་གྱི་འདུག་བ། ཡག་པོ་ཞིག་རེད་བ། རེད་དེ་ཁོ་ད་ཅིག་ལྟ་གྲུབ་ཀྱི་ཐོག་ནས་འདུག་སེ་མ་ཞིབ་ཚགས་པོའི་ཐོག་ལ་བསམ་བློ་བཏང་པ་ཡིན་ན་རྙོག་དྲ་འདུག་བ། དཀོན་མཆོག་ལ་ཡིད་ཆེས་བྱེད་མཁན་དེ་བྱས་ཙང་ངས་ངོ་ཤེས་པ་དེ་འདྲས་ཅིག་གིས་ང་ཟེར་གྱི་འདུག་ཨ་མི་རི་ཀ་ལ་ཡ་ད་བྱས་ཙང་ནང་པའི་ཆོས་ལ་དོ་སྣང་བྱེད་མཁན་འདྲས་ཏོག་ཏོག་ཡོང་བསྡད་ཀྱི་འདུག་བ། མང་རུ་མང་རུ་འགྲོ་གི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ད་ཡེ་ཤུའི་ཆོས་པ་སྤུ་སུ་དོག་པོ་དེ་འདྲ་ཅིག་གིས་ཟེར་གྱི་ས། ད་བར་སྐབས་ཡིན་ན་ཏཱ་ལའི་བླ་མ་ཡིན་ན་ཨ་མི་རི་ཀ་ད་ཚར་མང་པོ་ཡོང་བྱས་ད་ཨ་མི་རི་ཀ་མང་པོ་དམྱལ་བ་ལ་ཁྲིད་ཀྱི་འདུག་ཟེར་ས། དེ་ཡེ་ཤུའི་ཆོས་དེ་བཞག་པ་ཡིན་ན་ད་དམྱལ་བ་འགྲོ་གི་རེད་པ་ད། ས་སོ་སོ་སོས་ད་ཆོས་རྐྱང་རྐྱང་ཐོག་ནས་བཤད་ཡོང་དུས་དེ་རེད་པ་ད། ས་དེ་འདྲ་ཡིན་དུས་ཙང་ནས་ད་དེ་ཞེད་སྣང་སྐུལ་ཡག་བཟོ་གི་འདུག་ག་སངས་རྒྱས་པའི་ཆོས་དེ་འདྲ་རེད་མི་འདུག་བ། དངོས་གནས་དྲང་གནས་ང་ཚོ་མངོན་རྟོགས་རྒྱན་ནས་མར་ཅིག་བསམ་བློ་ཞིག་གཏོང་དང་། སེམས་བསྐྱེད་པ་དང་གདམས་ངག་དང་ངེས་འབྱིན་ལམ་རྣམ་བཞི་ཟེར་མཁན་དེ་འདྲ་མར་བྱས་ཏོག་ཙམ་བསམ་བློ་ཞིག་བཏང་ན། དངོས་གནས་དྲང་གནས་ཨ་ནི་སྐྱབས་འགྲོ་བཤད་ཡོང་དུས་སྒྲུབ་དང་བདེན་པ་རྣམས་ལ་ནི་སངས་རྒྱས་ལ་སོགས་དཀོན་མཆོག་གསུམ། མ་ཞེན་ཡོངས་སུ་མི་ངལ་དང་ལམ་ཡོངས་སུ་འཛིན་པ་དང་། སྤྱན་སྔ་དང་ནི་མངོན་ཤེས་ཡོན་ཏན་གསུམ། གོ་ཅི་བྱ་ལ་གདམས་ངག་ནི་ག་ས་བཅུ་ཡི་བདག་ཉིད་ཤེས་པར་བྱ་ཟེར་ནས་ད། ལམ་གྱི་ངོ་བོ་སེམས་བསྐྱེད་བཤད་པ། དེ་དག་བྱེད་གདམས་ངག་བཤད་པ་ཟེར་ནས་ད་གདམས་ངག་འབྲི་སྟངས་དེ། གང་ལྟར་ང་ཚོ་སྐྱབས་འགྲོ་དེ་འདྲ་ཞིག་དགོས་འདུག་བ། བདེན་གཉིས་བཤད། བདེན་གཉིས་ཀྱི་ཐོག་ལ་གོ་བ་ཆགས་ནས་ཨ་ནི་རྟེན་ཅིང་འབྲེལ་འབྱུང་ལ་གོ་བ་ཆགས། རྟེན་ཅིང་འབྲེལ་འབྱུང་། བརྟེན་ནས་བཏགས་པའི་རྟེན་འབྱུང་གོ་བ་ཆགས་ནས་ཨ་ནི་རྒྱུ་འབྲས་རྟེན་འབྱུང་ལ་གོ་བ་ཆགས། རྒྱུ་འབྲས་རྟེན་འབྱུང་ལ་གོ་བ་ཆགས་ཡོང་དུས་ཨ་ནི་བདེན་བཞིའི་རྒྱུ་འབྲས་ཀྱི་རྣམ་གཞག་དེ་གོ་བ་ཆགས་ཡོང་ཡ་ཅིག་འདུག་བ། ད་བརྟེན་ནས་བཏགས་པའི་རྟེན་འབྱུང་གོ་བ་ཡག་པོ་ཆགས་པ་ཡིན་ན་འདི་ནང་ལ་ཡོད་རེད། ད་དེ་མཚན་གཞན་གྱི་འགྲེལ་པ་འདི་ནང་གསལ་པོ་བཞག་འདུག་རྒྱུ་འབྲས་རྟེན་འབྱུང་ཤེས་པ་ཡིན་ན་ཨེ་ནི་མངོན་མཐོ་ཐོབ་ཀྱི་རེད། བརྟེན་ནས་བཏགས་པའི་རྟེན་འབྱུང་ཤེས་པའི་སྒོ་ནས་ཨེ་ནི་ངེས་ལེགས་ཐར་པའི་གོ་འཕང་སྒྲུབ་ཡག་རེད་འདི་གསུངས་འདུག་བ། གསལ་པོ་བཞག་འདུག་ཟེར་ཁྲལ་ཙང་དེ་འདྲ་ཡིན་དུས་ཙང་ནས་དེ་འདྲའི་ཅིག་ད་སངས་རྒྱས་ཀྱི་ཆོས་ཀྱི་འགྲོ་སྟངས་དེ་དེ་འདྲའི་ཅིག་གི་འགྲོ་སྟངས་ཅིག་ཤེས་པའི་ཐོག་ནས་བཤད་པ་ཡིན་ན་མིའི་སེམས་ལ་སྤྲོ་བ་སླེབས་ཡ། མིའི་སེམས་ལ་སྤོབས་པ་སླེབས་ཡ། དགའ་སྤྲོ་སྤོབས་པ་དང་བཅས་པའི་ཐོག་ནས་ཉམས་ལེན་བྱ་ཡ་ཅིག་རེད་མ་གཏོགས་ཞེད་སྣང་བྱས་ནས་བྱ་ཡ་ཅིག་མ་རེད། ད་སངས་རྒྱས་པའི་ཆོས་ཟེར་དེ་ཤེས་སོང་ང་། ས་འདི་འདྲ་ཡིན་དུས་འདི་འདྲ་ཅིག་ཡོང་བ་ལ་ཡང་གཞུང་འདི་ཤེས་པ་བྱས་བྱས་ད་ང་ཞེ་པོ་གཞུང་ཞེ་པོ་ཤེས་ཀྱི་ཡོད་ཟེར་གྱི་མེད་ད། ད་གཞུང་འདི་ཤེས་ན་བསམ་ནས་འབད་རྩོལ་ཞེ་པོ་བྱེད་བསྡད་ཀྱི་ཡོད། ས་གསུམ་བརྙེས་པའི་འཕགས་པ་ཡང་། ཐོས་པས་ངོམས་པ་མེད་ལ་ལྟོས་གསུངས་པ་ནང་བཞིན་བྱས་ནས་ག་དུས་ཡིན་ནའི་དཔེ་ཆ་བལྟས་བསྡད་ཀྱི་ཡོད། ས་འདི་འདྲ་ཡིན་དུས་དཔེ་ཆ་བལྟས་པ་ཡིན་ན་སོ་སོའི་སེམས་ནང་ལོགས་ལ་ཡ་གཞན་དང་མི་འདྲ་ཅིག་སེམས་ནང་ལོགས་ལ་དཔེ་ཅིག་ག་སོགས་རེད་སྤོབས་པ་སླེབས་ཡ་རུ་ཅིག་ད་ཅིག་འགྲོ་སྟངས་རུ་ཅིག་ཆ་ཚང་ཅིག་མཐོང་ཡོང་དུས། དཔེར་ན་འཛམ་བུ་གླིང་གི་གནས་ཚུལ་བཤད་ཡོང་དུས་འཛམ་བུ་གླིང་ས་བཀྲ་ཆ་ཚང་རྒྱུས་ཡོད་ན་ཨོ་ད་དེ་རེད་དེ་དེ་དེ་བསམ་པ་ཅིག་དྲན་ཡོང་གི་རེད་བ། ས་བཀྲ་ཆ་ཚང་ཞིག་མ་ཤེས་ན་ད་ཅི་ཞིག་འགྲོ་བ་རེད་ཅི་ཞིག་ལུང་པ་ཅི་ཞིག་ཡོད་རེད་ཟེར་ན་ག་པར་ཡིན་ན་ཟེར་མགོ་སྦོས་ལས་སོ་ཞིག་རེད་བ་ད། སོ་དེ་ནང་བཞིན་ས་ལམ་གྱི་འགྲོ་སྟངས་ཀྱི་ཆ་ཚང་ཅིག་ཤེས་པ་ཡིན་ན་སེམས་ནང་ལོགས་ལ་ད་ལྟ་ལས་དང་པོ་པའི་ས་དེ་ནས་ས་རྣམ་མཁྱེན་གྱི་སྐུ་བཞི་བདག་ཉིད་ཀྱི་སངས་རྒྱས་ཀྱི་ས་བར་དུ་ག་འདྲ་ཟེར་ནས་འགྲོ་གི་ཡོད་པ་འགྲོ་སྟངས་ག་འདྲ་ག་འདྲ་ཡིན་པ་ཅིག་ཤེས་ཡོང་ན་སངས་རྒྱས་ཀྱི་ཆོས་ལ་ཡང་དངོས་གནས་ཤེས་ནས་དད་པ་ཐོབ་ཡ་ཅིག་ཡོང་ཐུབ་ཡ་རེད་བ། འདི་ཡང་རྗེ་རིན་པོ་ཆེ་གིས་རྟེན་འབྲེལ་བསྟོད་པའི་ནང་ལ་ཡག་པོ་ཞེ་པོ་ཅིག་ཡོད་ད། དོན་བཞིན་གཟིགས་ནས་ལེགས་གསུངས་པ། ཁྱོད་ཀྱི་རྗེས་སུ་སློབ་པ་ལ། གུས་པ་ཐམས་ཅད་རིང་དུ་གྱུར། ཉེས་ཀུན་རྩ་བ་ལྡོག་ཕྱིར་རོ། ཁྱོད་ཀྱི་བསྟན་ལས་ཕྱིར་ཕྱོགས་པས། ཡུན་རིང་ངལ་བ་བསྟེན་བྱས་ཀྱང་། ཕྱི་ཕྱིར་སྐྱོན་རྣམས་སྦོས་པ་བཞིན། བདག་ཏུ་ལྟ་བ་བརྟན་ཕྱིར་རོ། ཨེ་མའོ་མཁས་པས་འདི་ཉིད་ཀྱི། ཁྱད་པར་ཁོང་དུ་ཆུད་གྱུར་པ། དེ་ཚེ་རྐང་གི་ཁོང་ནས་ནི། ཁྱོད་ལ་ཅི་ཕྱིར་གུས་མི་འགྱུར། ཟེར་ནས་སྐྱབས་འགྲོ་ཁྱད་པར་ཅན་འདི་འདུག་ཟེར་ནས། སྟོན་པ་འདྲ་སྟོན་པའི་མིང་མཚན་ཡོད་པ་འདྲ་འདྲ་ཡིན་པ་ཡིན་ན་ཡང་སྟོན་པ་དེ་བསྟན་པའི་བསྟན་པ་ལ་ཡ་ག་འདྲ་ཞིག་འདུག་ག་རིགས་པས་དཔྱད་ནས་ བསྟན་པ་གང་ལ་རིགས་པས་དཔྱད་ཡོང་དུས་རིགས་པའི་གནོད་པ་མེད་པ། རིགས་པའི་རྒྱབ་རྟེན་ཡོད་པ། བསྟན་པ་གང་ལ་རིགས་པས་དཔྱད་ཡོང་དུས་གནོད་ཡོང་གི་ཡོད་ན། བཅོམ་ལྡན་འདས་ཀྱི་བཀའ་ཡིན་ནའི་དེ་སྒྲ་ཇི་བཞིན་པ་ཁས་བླངས་དུ་རུང་གི་མ་རེད་ཟེར་ནས་ད་བཤད་ཡོང་གི་རེད། དབུ་མ་འཇུག་པའི་ནང་ལ་རྣམ་པ་དེ་ལྟའི་མདོ་སྡེ་གཞན་ཡང་ནི། དྲང་དོན་ཉིད་དུ་ལུང་འདིས་གསལ་བར་བྱེད་ཟེར་ནས་ཞེས་གསུང་གི་འདུག་བ། བཅོམ་ལྡན་འདས་རང་གི་བཀའ་ལ་ཡང་སྒྲ་ཇི་བཞིན་པ་ཁས་བླངས་དུ་རུང་བ་དང་མི་རུང་བའི་དབྱེ་བ་ཕྱེ་བྱས་འགྲོ་གི་རེད་བ། རེད་བ། སངས་རྒྱས་ཀྱིས་གསུངས་པ་རེད་ཟེར་ནས་ལམ་སང་ཡིད་ཆེས་བྱེད་ཀྱི་མི་འདུག་བ། དཔེར་ན་མདོ་སྡེ་དགོངས་འགྲེལ་ལྟ་བུ་ཆ་བཞག་ན་བཅོམ་ལྡན་འདས་ཀྱི་བཀའ་རེད། རེད་དེ་དེ་ལ་རིགས་པས་གནོད་ཡོང་གི་ཡོད་པ་ཡིན་དུས་ཙང་ནས་མདོ་སྡེ་དགོངས་འགྲེལ་ནས་གསུངས་པའི་སྟོང་ཉིད་ཀྱི་རྣམ་གཞག་དེ་ཡིན་དེ་དབུ་མ་པའི་རིགས་པས་དཔྱད་ཡོང་ན་འགལ་འདུ་འདུག་ག་རེད་བ། ཀུན་བཏགས་རང་མཚན་ཉིད་མ་གྲུབ། གཞན་དབང་ཡིན་རུང་རང་མཚན་ཉིད་གྲུབ་ཟེར་ནས་གསུངས་བཞག་པ་དེ་ལ་ཡང་རིགས་པས་དཔྱད་ཡོང་དུས་འགལ་འདུ་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་པའི་ཆོས་དེ་རིགས་པས་དཔྱད་ནས། རིགས་པའི་སྒྲུབ་བྱེད་ཡོད་པ། རིགས་པའི་གནོད་པ་མེད་པ་ཅིག་གི་ཐོག་ནས་འགྲོ་དགོས་ཡ་ཅིག་རེད་བ། དེ་འདྲ་ཡིན་དུས་ཚན་རིག་པ་ཚོས་ཞེ་པོ་དགའ་པོ་བྱེད་འདུག་བ། ངས་འདི་རྟག་པར་ལུང་དུ་དྲངས་ཀྱི་ཡོད། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཞེས་ནས་གསུངས་བཞག་སྟེ། ས་དེ་འདྲ་ཡིན་དུས། སློབ་གཉེར་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད། དེ་ཁྱེད་རང་ཚང་མ་སེམས་ལ་དགོངས། སེམས་ལ་བཞག་དགོངས་པ་འཇགས་པ་གནང་རོགས་གནང་། ཨ་ནི་རིན་པོ་ཆེ་ཆ་བཞག་ནའི་རེད། ཁྱེད་རང་ཚང་མ་ལོ། དཔེ་ཆ་ལྟ་ཡ་ལ་དང་དོད་བྱེད་དགོས་རེད། ཤེས་སོང་ཨ། ཡང་མིན་ན་ཡིན་ན་དཔེ་དེ་ངང་ཅང་བྱས་དཔེ་སྒྲུབ་ཐབས་བྱས་བྱས་ཨ་ནི། སྔ་མོ་ས་པཎ་གྱི་དེ་ག་ས་མུ་སྟེགས་པ་ག་ས་འཕྲོག་བྱེད་དགའ་རེད། འཕྲོག་བྱེད་དགའ་རེད། རྩོད་པ་རྩོད་བྱས། ཨ་ནི་འཕྲོག་བྱེད་དགའ་འུ་ཐུག་བྱས་ཕིར་མ་རེད། མེ་སྤར་རེད། ཕིར་ཕིར་རེད། རེད་བ། ནམ་མཁའ་ལ་ཕིར་རེད་བ། ནམ་མཁའ་ལ་ཕིར་ཟེར་ནས་ཨ་ནི་ས་པཎ་ཕིར་ན་མ་ཐུབ་བྱས། ཨ་ནི་གྲུབ་ཆེན་འདར་ཕྱར་བ་དེ་ཁྲིད་དེ་ཡོད་ཡིན་ན། ཨ་ནི་འདར་ཕྱར་བ་ལ་ཡ་དེ་གཅིག་བྱེད་དུ་གསུངས་ནས། ཨ་ནི་འདར་ཕྱར་བས་མུ་སྟེགས་འཕྲོག་བྱེད་དགའ་བོ་དེ་ཕིར་འགྲོ་སའི་གྲིབ་ནག་ལ་ཡ་ཕུར་པ་བཙུགས་བྱས། ཨ་ནི་མ་ཟ་རེ་སྐད་ཆ་རེད་བ། རེད་བ་ཡ། བྱས་ཙང་ང་རང་ཚོ་ཡང་ཅིག་རྟོགས་པ་མཐོ་པོ་ཡིན་ཟེར་མཁན་ཚོའི་གྲས་ཀྱིས་གྲུབ་རྟགས་ཤིག་སྟོན་ཐུབ་ན། ཨ་ནི་གྲུབ་རྟགས་ཡང་སྟོན་ཡ་མེད་པ་བྱས། དཔེ་ཆ་ཡང་མ་ཤེས་པ་བྱས། ཨ་ནི་ཆོས་ཟེར་གྱི་མི་འདུག་བ་ད། རེད་བ་ཡ། ཨ་ནི་ཆོས་ཁྱོན་ནས་མི་འདུག་ཡང་སྔས་མ་ང་དེ་མཐོང་བ་རེད། རྒྱ་གར་ཚགས་པར་ནང་ཐོན་སོང་། རྒྱ་གར་སཱ་དྷུ་གཅིག་གིས་ཆུའི་སྒང་ལ་ཡ་དཔེ་ཆུ་ལ་མར་མ་ཕྱིན་ཡག་གི་དཔེ་གྲུབ་རྟགས་དེ་ཡོད་བྱས་པ་རེད། དེ་མཐོང་མྱོང་མ་མྱོང་། ཚགས་པར་དེ་མཐོང་མྱོང་ངས། མཐོང་མྱོང་ངས། མཐོང་མ་མྱོང་། སྔས་མ་སྔས་མ་རེད། ཕལ་ཆེར་ལོ་1960ནང་དུ་བ་མིན་འགྲོ། མི། ཁྱབ་བསྒྲགས་རུ་བྱས་པ་འདྲ་སཱ་དྷུ་དེ་གིས། ཨེ་ནི་མི་གཅིག་ཡིན་པར་བསམ་ནས་ཊི་ཀེ་ཊི་བཙོང་མེད་འགྲོ། ད་ཊི་ཀེ་ཊི་བཙོང་བྱས། ཨེ་ནི། ཡ། ཆུ་གཞོང་ཆེན་པོ་ཞིག་བཞག་བྱས། དེ་ཆུ་གང་བརྒྱངས། ཨེ་ནི། སཱ་དྷུ་དེ་ཡོང་ད་མི་ཚོ་དེ་འདུག་བལྟས་བསྡད་པ་ད་གྲུབ་རྟགས་དེ་ཡང་རེད་ཟེར། སཱ་དྷུ་དེ་ཡོང་བྱས་ཨེ་ནི་ཆུ་དེ་སྒང་ལ་མར་ཉལ་ཡིན་པ་རེད། ཨེ་ནི་ཐིམ་པར་ཟ། ད་ཆེ་ཁོ་རས་དང་པོ་དྲིལ་བསྒྲགས་བྱེད་ས་ནི་བས་ཆུའི་སྒང་ལ་བས་མ་ཐིམ་པ་བྱས་པས་འདུག་སྒོམ་བརྒྱབ་ནས་བསྡད་ཐུབ་ཡོད་བྱས་པ་ད། ཨེ་ནི་ཊི་ཀེ་ཊི་བཙོང་བྱས་དངུལ་རག་ཚར་རོ་ད། ཨེ་ནི་དངུལ་རག་དུས་ད་ཁོ་ངོ་སྐད་ཚིག་མེད་མི་འགྲོ། ཨེ་ནི་ཁོ་འདི་ག་ཆུའི་སྒང་བསྡད་ག་བྱས་ཨེ་ནི་ཆུ་ནང་མར་ཐིམ་པར་ད། བྱས་ཙང་ག་གྲུབ་རྟགས་དེ་འདྲ་སུ་བསྟན་ཆོག་གི་མི་འདུག་ག་ད། ཁོ་ངོ་ཐོག་རང་ས་དེ་འདྲ་ཡིན་དུས་ས་ནས་ད་ངས་དེ་འདྲ་ཞུ་ཡ་དེ་ཡིན། ད་མདོ་དོན་སྙིང་པོ་ཁྱེད་རང་ཚོ་དེ་དགེ་འདུན་པ་མང་པོ་ཞེ་དྲག་འདུག་ཨེ་ནི་མཁན་རིན་པོ་ཆེ་ཀུན་དགའ་དབང་ཕྱུག་འོ་ད་ངས་ཆོས་ཞུས་པའི་ད་དངོས་གནས་དྲང་གནས་ཀྱི་བླ་མ་བཀའ་དྲིན་ཅན་ཡིན། ད་ཁོ་རང་རང་ཉིད་ཆ་བཞག་ན་ད་གཞུང་རབ་འབྱམས་ལ་དཔེ་ཐོས་པ་གནང་བཞག་པ་ཅིག་ཨེ་ནི་ས་སྐྱའི་མཁན་པོ་རིན་ཆེན། ད་གྲུབ་མཐའ་རིས་མེད་ཀྱི་མཁས་པ་རེད། ད་བསམ་གྱིས་མི་ཁྱབ་པའི་མཁས་པ་རེད། ཨེ་ནི་རྟགས་གསལ་ལ་མཉེས་པོ་ཞེ་པོ་ཅིག་རེད་ད། ད་ཁོང་སྐུ་ཚེ་མ་བཞུགས་བྱས་ཨེ་ནི་གཞུག་གུ་ད་ང་ཆོས་ཅིག་བཀའ་ཆོས་ཞུ་ཡ་མ་བྱུང་མ་གཏོགས་ངེད་གཉིས་ཡང་ལབ་ལབ་བཏང་ནས། ཚིག་གསུམ་གནད་བརྡེགས་ཤིག་དང་རིན་པོ་ཆེ་སྐུ་མདུན་ཡང་ངེད་གཉིས་ལབ་ལབ་བཏང་བྱས་དེ་འདྲ་བྱས་མྱོང་། ཁོང་དངོས་གནས་དྲང་གནས་རིས་མེད་མཁས་པ་རེད་འདུག་བ། ཁོ་རང་རང་ལུགས་ས་སྐྱ། ཨ་ནི་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱི་མི་སློབ་མ་བྱས་ནས་རྫོགས་ཆེན་གྱི་ཉམས་བཞེས་གནང་མཁན། ཨ་ནི་བཀའ་བརྒྱུད་ཀྱི་ཆོས་བརྒྱུད་དེ་ཙམ་རང་ཐུགས་རྒྱུས་ཆེ་མཁན་མི་འདུག་ཨ་ནི་ཕྱིས་སུ་ང་ཚོ་འདི་ད་ལྟ་གཙུག་ལག་སློབ་གྲྭ་ཡིན་པ་ཡོད། མ་སུ་རི་ལ་དང་པོ་བཙུགས་དུས་ཙ་ནས་ཨ་ནི་ང་ཚོ་དགེ་ལྡན་གྱི་དགེ་བཤེས་མཉམ་དུ་ལ་ཡ་དགེ་བཤེས་ཚོ་མཉམ་དུ་ལ་ཡ་ཡང་ཁོང་རྩོད་པ་ལ་མཉེས་པོ་ཡིན་དུས་ཙ་ནས་ཨ་ནི་འོ་དེ་འདྲ་གི་བར་བགྲོ་གླེང་གནང་བགྲོ་གླེང་གནང་ནས་གཞུག་གུ་རྗེ་རིན་པོ་ཆེ་གིས་ཡང་ཅིག་ཁ་ད་དབུ་ཕར་གཞུང་འདི་ཚོ་གྲས་དེ་ཨ་མ་ཅིག་གསེར་ཕྲེང་ཕ་ཡུལ་ནས་ཞག་གཟིགས་འདུག་བ། ཨ་ནི་དབུ་མའི་གཞུང་འདི་ཚོ་གྲས་དེ་མཁན་པོ་ཚོ་མཉམ་དུ་ལ་ཡ་མཁན་པོ་དགེ་བཤེས་ཚོ་མཉམ་དུ་ལ་ཡ་བཀའ་མོལ་གནང་ནས་ད་གཞུག་གུ་ད་དཔེ་རིས་མེད་མཁས་པ་ཅིག་རེད་ཤག་བསམ་གྱིས་མི་ཁྱབ་པ་ཞིག་རེད། ས་དེ་འདྲ་ཡིན་དུས་ས་ནས་ཁྱེད་རང་དེ་འདྲ་ཐོན་དགོས་རེད་ད། མཁན་པོ་རིན་ཆེན་ཚོར་དེ་འདྲ་ད། ཡང་ད་ག་ཁྱེད་རང་ཚོ་ཐད་ཀར་འབྲེལ་བ་ཡོད་དེ། ཁྱེད་རང་ཚོ་མཁན་པོ་རིན་ཆེན་ཚང་ནས་གསུང་ཆོས་ཞུ་མྱོང་ཡོད་པས། སངས་རྒྱས་མཁན་པོ་རིན་ཆེན་ཚང་གསུང་ཆོས་ཞུ་མྱོང་ཡོད་པས། ཡོད་མ་རེད་པ་ད། མི་དགེ་སྐྱེ་མེད་ཞི་བ་ཁ་ཤས་ཡོད་རེད་ཡོད་རེད་པ། མཁན་པོ་རིན་ཆེན། མི་དགེ་གདན་འདྲེན་ཞུས་བྱས་མི་དགེ་དེ་ཁྲིད་གནང་འདུག་པ། ས་སྐྱ་མཁན་པོ་རིན་ཆེན་ཟེར་དེ་ཁོང་། ཨ་ནི་གཅིག་ཡོད་པ། མཁན་པོ་ཟླ་ཟེར། གོ་ཐོས་གོ་ཐོས། ཡོད་པ། མཁན་པོ་ཟླ་ཟེར་ང་ལ་ཡ་ཡོན་ཏན་མཛོད་ཀྱི་ལེའུ་18པ་དེ་མི་ཡོད། ཡོན་ཏན་མཛོད་ཀྱི་ལེའུ་18པའི་ཤོག་གྲངས་ཁ་སང་60ཙམ་ཞིག་ད་དེ་གཟིགས་དགོས་རེད། ངས་གཞུག་གུ་དེ་ག་རུ་བལྟས་བལྟས་ཡིན་དེ། མཁན་པོ་ཟླ་ཟེར། ཨ་ནི་མཁན་པོ་བརྩོན་འགྲུས། ང་ཚོ་གཅིག་པ་འདྲ། ད་རྐང་མགོ་སྟོད་མགོ་སྟོད་མཁན་པོ་གཞན་དག་སུ་ཡོད་རེད། མཁན་པོ་ཟླ་ཟེར་ཞིག་ཡོད། མཁན་པོ་བརྩོན་འགྲུས་ཞིག་ཡོད། དེ་ནས་སུ་ཡོད་རེད། ཨོ། མཁན་པོ་ཐུབ་བསྟན། རྩ་བ་དེ་འདྲ་ཡིན་དུས་གཞུང་ཟེར་ཡག་དེ་ཞེ་དྲག་གལ་ཆེན་པོ་རེད། དེ་ང་ཁྱེད་རང་ཚོ་ཞུ་སྙིང་འདོད་བྱུང་། གཞན་དག་ཡིན་བཀྲ་ཤིས་བདེ་ལེགས། ཨ་ལེ་ད་ངས་ཇ་ཕྱིར། ཨ་ཁ། ངས་སྐད་ཆ་དེ་ཁྱེད་རང་ཚོ་ཇ་བཏུང་གིན་བཏུང་གིན་འདྲེ་སི་ཟིག་ཟིག་ཞིག་ད་ཟོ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 ་ཝེ་ཟོ་ཝེ་ཟོ་ཤི། ཝེ་ཟོ་ཤི་ཝེ། ཁ་ལས་ལས་ཀ་དགོས། ཨམ་ཅོག་ལས་ལས་ཀ་དགོས། ཨ་འདུག་སེ་ཤི། མངོན་རྟོགས་རྒྱན་ཟེར་མི་ཡོད་རེད་བ། མངོན་རྟོགས་རྒྱན། ཨོ་ཞེ་དྲག་ཡག་པོ་རེད། ཞེ་དྲག་ཡག་པོ་རེད། དབུ་མ་འཇུག་པ། 400པ། རེད་རེད་དེ་རེད། རྩ་འཇུག་བཞི་གསུམ། དབུ་མ་རྩ་བ་ཤེས་རབ་བྱས། 400པ་བྱས་དབུ་མ་འཇུག་པ། དབུ་མ་སྙིང་པོ་ལྟ་མཁན་ཡོད་མེད། མཆན་འགྲེལ། དེ་ཡག་པོ་རེད། ཨེ་ནི་དབུ་མ་རྒྱན་ལྟ་གི་རེད་བ། དབུ་མ་རྒྱན། མཛོད། མཛོད་གནས་གསུམ་པ་ང་ཁས་ལེན་གྱི་མ་རེད་ད། ལས་ལས་འཇིག་རྟེན་སྣ་ཚོགས་སྐྱེས་ཟེར། ཨེ་འདི་འདྲ་ཞེས་གསུངས་ཡོང་དུས། སློབ་དཔོན་དབྱིག་གཉེན། བསམ་གྱིས་མི་ཁྱབ་པ་རེད་དེ། ཨེ་ནི་ག་ས། ཉི་ཟླ་ལྷུན་པོའི་ཕྱེད་ནའོ། དཔག་ཚད་51དང་བཅས། ཨེ་ནི་ནམ་ཕྱེད་ཉི་མ་ནུབ་པ་དང་། ཉི་མ་ཕྱེད་དང་འཆར་དུས་གཅིག་ཅེས་གསུངས་ཡོང་དུས། ཨེ་ནི་ཉི་མ་དང་ཟླ་བ་དེ་དཔག་ཚད་1མ་གཏོགས་ཆེ་ཆུང་གཅིག་པ་རེད། ད་དཔག་ཚད་1གི་ད་ཉི་མ་ཕྱེད་རེད། ད་འདི་སློབ་དཔོན་དབྱིག་གཉེན་ཨེ་ནི་དེ་འདུག་སྤྲིན་པས་ཉི་མ་འདུག་སེ་མར་སྒྲིབ་པའི་ཁ་ཐུག་ལ་འདུག་སེ་གཟིགས་དུས་ཙ་ནས་ཕལ་ཆེར་ད་ཟླ་བ་ལས་ཕྲན་བུ་ཆེ་ཡོད་འདྲ་དགོངས་བྱས། ད་དེང་སང་ཚད་རྒྱབ་ཡོང་དུས་ཙ་ནས་ཉི་མ་དང་ཟླ་བ་གཉིས་ལ་ད་ཆེ་ཆུང་ཞེ་པོ་ཤོར་འདུག་ད་ཉི་མ་ཆེན་པོ་རང་མ་མཐོང་ཡ་ཟེར་དེ་ཐག་རིང་དྲགས་ནས། ཟླ་བ་ལ་ཡང་མི་འགྲོ་གི་ཡོད་རེད། རོ་ཀེ་ཊི་ནང་འགྲོ་ཐུབ་པ་རེད་དེ། ཉི་མ་ལ་འགྲོ་ཐུབ་ཁྱོན་ཡོད་མ་རེད། ས་ཡ་ག་ཚོད་རེད་ཅིག་ཞེ་པོ་ཅིག་ཐག་རིང་པོ་རེད་ཉི་མ་བར་དུ། ད་དེ་དངོས་སུ་ཚད་རྒྱབ། རྩིས་རྒྱབ། འདུག་སེ་བྱས་ཡིན་དུས་ཙ་ནས་ཤེས་ཡོང་གི་རེད་བ། དེ་དཔེ་ཏག་ཏག་རེད་བ། མངོན་གྱུར་ཆགས་བསྡད་པ་རེད་བ། མཐོང་ཆོས་ཡོད་བསྡད་པ་ཅིག་ད་དེ་འདྲ་ཡིན་དུས་ཙ་ནས། ད་དེ་ཉི་ཟླའི་ཚད་དང་གཅིག་ཉི་ཟླའི་འགྲོ་ཕྱོགས་དེ་གསུང་དུས་དེ་རྙོག་དྲ་ཚ་བོ་ཞེ་དྲག་རེད། ཨེ་ནི་ནམ་ཕྱེད་ཉི་མ་ནུབ་པ་དང་ཉི་མ་ཕྱེད་དང་འཆར་དུས་གཅིག་ཟེར་ནས། སྒྲ་མི་སྙན་ལ་ཡ། ནམ་ཕྱེད་བྱེད་དུས་ཙ་ནས་དེའི་ཉིན་གུང་ཆགས། ཅ་ད་འདུག་ཟེར་ནས་གསུང་གི་འདུག་བ། ཨེ་ནི་དེའི་མཚན་མོ་མུན་ནག་ཆགས་ཡ་དེ་ཨེ་ནི་ཉི་མའི་འོད་དེ་རི་རབ་ཀྱིས་བསྒྲིབས་པ་རེད་ཟེར་གསུང་གི་འདུག་བ། ས་ད་དེ་འདྲ་ཡིན་ན། རི་རབ་ཀྱི་གྲིབ་ནག་དེ་ང་ཚོ་ལ་མངོན་གྱུར་རེད་བ་ད། རེད་བ། མཚན་མོ་ད་ནག་ཁུང་ཤར་ཟེར་ནི་རི་རབ་ཀྱི་གྲིབ་ནག་རེད་བ། རི་རབ་ཀྱི་གྲིབ་ནག་དེ་ང་ཚོ་ལ་མངོན་གྱུར་བྱས། གྲིབ་ནག་དེ་གང་ནས་ཡོང་པའི་རི་རབ་དེ་མངོན་གྱུར་མེད་པ་བྱས་བྱས་ཁྱོན་ནས་རྙེད་ཡ་མི་འདུག་བ། གཟུགས་མེད་ལྷ་ནང་བཞིན་རེད་བ་ད། གཟུགས་མེད་འདྲེ་ནང་བཞིན་ད། ས་དེ་རིང་དུ་ཁག་པོ་རེད་བ། རེད་བ། གྲིབ་ནག་འདི་ང་ཚོས་ལོངས་སྤྱད་ཡོད་བྱས། རི་རབ་འདི་ཁྱོན་མཐོང་ཡ་མེད་པ་བྱས་ཁག་པོ་རེད་བ། ས་དེ་འདྲ་ཡིན་དུས་ད་འདི་དེའི་ཚེ་དེའི་དུས་ཀྱི་ད་སྤྱི་ལོ་600འི་ནང་ལ་ཡང་ནཱ་ལེནྡྲའི་མཁས་པ་གཅིག་གིས་འཛམ་བུ་གླིང་ཟླུམ་པོ་རེད་ཟེར་བཤད་འདུག་བ། ཕལ་ཆེར་ནང་པའི་མཁས་པ་གཅིག་གིས་ད་རི་རབ་ག་འཛམ་བུ་གླིང་ཟླུམ་པོ་རེད་བཤད་མཁན་དེ་ཕལ་ཆེར་ནང་པའི་མཁས་པ་མ་གཏོགས་གཞན་དག་བྱུང་ཡོད་ས་མ་རེད། དུས་རབས་དྲུག་པའི་ནང་ལ། བྱས་ཙང་ཀ་ད་མ་གཞི་ཡང་དེ་མདོ་སྡེ་ཕལ་པོ་ཆེ་ནང་ལ་མར་པས་ལ་ལ་ཟླུམ་པོ་ལ་ལ་གྲུ་བཞི་ཟེར་ནས་དེ་འདྲ་གསུངས་ཡོད་རེད་བ། ཙང་དེ་འདྲ་རེད་ཤག་ཙང་དེ་འདྲ་ཡིན་དུས་སློབ་དཔོན་དབྱིག་གཉེན་གྱིས་ཅིག་རི་རབ་གླིང་བཞི་གླིང་ཕྲན་ཞེས་གསུངས་བཞག་པ་དེ་ཁས་བླངས་ན་མངོན་སུམ་ལ་བསྙོན་པ་རེད། རྙོག་དྲ་ཞིག་རེད། ཨེ་ཤ་བ་གི་མི་འདུག་དེ་ཐལ་ཆ་གི་མི་འདུག་བ། ཨ་ནི་ཤིན་ལྐོག་སྟོན་པའི་གཞུང་འདི་ཨ་ནི་སྔ་ཕྱི་དངོས་ཤུགས་འགལ་བ་མེད་པ་ཞིག་དགོས་འདུག་བ། རེད་པ་ཡ། བྱས་ཙང་ཤིན་ལྐོག་རི་རབ་ལྟ་བུ་ང་རང་ཚོ་ལ་ཤིན་ལྐོག་རེད། དེ་འདྲའི་གི་ཤིན་ལྐོག་སྟོན་པའི་གཞུང་དེ་ལ་ཨ་ནི་མངོན་པ་ནས་བཤད་པའི་རི་རབ་དང་དུས་འཁོར་ནས་བཤད་པའི་རི་རབ་མི་འདྲ་རེད་འདུག་བ། བྱས་ཙང་ཀ་བརྗོད་གཞི་གཅིག་ང་རང་ཚོ་ལ་ཤིན་ལྐོག་ཡིན་བསྡད་པ་གཅིག་བརྗོད་བྱ་བྱེད་མཁན་གྱི་བརྗོད་བྱ་རྗོད་བྱེད་ཀྱི་གཞུང་ནང་ལ་སྔ་ཕྱི་མི་འདྲ་བ་འདུག་བ། བྱས་ཙང་དེ་འདྲ་ཡིན་དུས་དེ་ག་ཟེར་དགོས་རེད། ཤིན་ལྐོག་སྟོན་པའི་གཞུང་དེ་ཚོའི་གྲས་དེ་ཁོ་སྔ་ཕྱི་དངོས་ཤུགས་འགལ་བ་མེད་པ་ཞིག་དགོས་རེད་བ། ད་ཁོ་མི་མཐུན་པ་ཆགས་ཡོང་དུས་ཙང་ནས་ཨ་ནི་ཁོ་ཡང་མ་བསྡད་འདུག་བ། ས་དེ་འདྲ་ཨ་ནི་གལ་ཆེ་ཤོས་ཚད་མ་རྣམ་འགྲེལ་ནང་ལོགས་ལ་ཡ་མ་དམིགས་པའི་རྟགས་བཤད་ཡོང་དུས་ཙང་ནས་སྣང་རུང་མ་དམིགས་པ་དང་མི་སྣང་བ་མ་དམིགས་པ་བཤད་ཡོང་དུས་སྣང་རུང་མ་དམིགས་པ་ཟེར་ད་ལབ་ཡོང་དུས་ཁོ་རྒྱུ་དེ་སྣང་རུང་ཡིན་པ་དེ་འདྲ་ཡིན་པ་ཡིན་ན་ཨ་ནི་རྒྱུ་མ་དམིགས་པ། ངོ་བོ་ཁོ་རང་ཡོད་ན་སྣང་དུ་རུང་བ་ཅིག་ཡིན་ན་ཨ་ནི་རང་བཞིན་མ་དམིགས་པ། ད་རྒྱུ་དང་ངོ་བོ་དེ་ད་ལྟ་སྣང་དུ་མི་རུང་བ་ཞིག་པ་ཡིན་ནའི་ད་འབྲས་བུ་དེ་སྣང་དུ་རུང་བ་ཡིན་པ་ཡིན་ན་འབྲས་བུ་མ་དམིགས་པ་དེ་འདྲའི་གི་ཐོག་ནས་སྣང་རུང་མ་དམིགས་པ་ཡོད་ན་སྣང་དུ་རུང་བ་ལས་མི་སྣང་བའི་རྒྱུ་མཚན་དུ་བྱས་ཏེ་མེད་པ་ཤེས་དགོས་པ་རེད་པ། མེད་པ་གྲུབ་ཡོང་གི་ཡོད་རེད་པ། ས་མུ་སྟེགས་པ་ལ་འདི་བཀོད་ང་རང་ཚོ་རང་གཞུང་ནང་གསུངས་བཞག་པ་ཞིག་ཆགས་ཡོང་དུས་འདི་དམིགས་བསལ་རེད་ཟེར་དགོས་བྱུང་ན་ཡང་དྲང་པོ་མ་རེད་པ། རེད་པ་ཡ། མུ་སྟེགས་པའི་རྟག་གཅིག་རང་དབང་བའི་བདག་འགོག་ཡག་བཟོ་འདྲ། རྟག་པ་རང་བྱུང་གི་སྐྱེས་བུ་འགོག་ཡག་བཟོ་འདྲ་ཚོའི་གྲས་ལ་མར་སླེབས་ཡོང་དུས་ཙང་ནས། སྣང་རུང་མ་དམིགས་པའི་རྟགས་སླེབས་ཀྱི་འདུག་བ། གཞན་ལ་སྣང་རུང་མ་དམིགས་པའི་རྟགས་བཀོད་ནས་སྒྲུབ་ཐུབ་ཡག་ཅིག་ཨ་ནི་སོ་སོའི་གཞུང་ནང་ལོགས་ལ་སྣང་རུང་མ་དམིགས་པ་ཆགས་དུས་ཙང་ནས་ད་འདི་ཡང་སློབ་དཔོན་དབྱིག་གཉེན་གྱིས་གསུངས་རེད་ཟེར་ལབ་ན་གང་ཟག་ལ་སྟོན་པ་རེད། ཆོས་ཨ་ནི་ཆོས་ལ་སྟོན་པ་མ་རེད་པ། གང་ཟག་ལ་མི་རྟོན་ཆོས་ལ་རྟོན། ཆོས་དེ་ཡང་ཚིག་ལ་མི་རྟོན་དོན་ལ་རྟོན། དོན་དེ་ཡང་དྲང་དོན་ལ་མི་རྟོན་ངེས་དོན་ལ་རྟོན། ངེས་དོན་དེ་ཡང་རྣམ་ཤེས་ལ་མི་རྟོན་ཡེ་ཤེས་ལ་རྟོན་ཟེར་ནས་འདུག་སེ་བཤད་ཀྱི་རེད་བ། ནང་པའི་དོན་དེ་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་དངོས་གནས་དྲང་གནས་ཀྱི་རིགས་པ་དྲི་མ་མེད་པའི་དཔྱད་ཡིན་དུས་ཙང་ནས་གནོད་པ་མེད་བསྡད་པ་ཅིག་དེ་ཡང་རྗེ་རིན་པོ་ཆེ་ཕྱིར་དྲང་ངེས་ལེགས་བཤད་སྙིང་པོའི་དབུ་དེ་གསུངས་ཡོད་རེད། རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་ན་སྨྲ་བ་པོ་ཚད་མའི་སྐྱེས་བུ་མི་རུང་བའི་ཕྱིར་རོ། ཏག་ཏག་རེད་པ་ད། རིགས་པ་དང་འགལ་བའི་གྲུབ་མཐའ་ཁས་བླངས་ན་སྨྲ་བ་པོ་ཚད་མའི་སྐྱེས་བུ་མི་རུང་ཞེས་གསུངས་པ་ཡིན་ན། ཨེ་ནི་མངོན་སུམ་ལ་བསྙོན་དགོས་བྱུང་ན་དེ་བས་ཀྱང་ནི་ཨེ་ནི་རུང་གི་མ་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་སློབ་དཔོན་དབྱིག་གཉེན་ལ་ཡ། ཨེ་ནི་དབྱིན་ཇིའི་སྐད་ཆ་མ་གསུངས་ནས་སོ་རི། ཨེ་ནི། ལེའུ་གསུམ་པ་དེ་འཇིག་རྟེན་ཁམས་ལས་དེ་སྒྲ་ཇི་བཞིན་པ་ཁས་བླངས་ཀྱི་ཁས་བླངས་ཐུབ་པ་མི་འདུག་ཟེར་ཞུ་གི་ཡོད། ང་དེ་ལྟར་ཞུ་གི་ཡོད། ཡ། ད་ངས་འབྲས་དཀར་ཐོན་པར་ད་ག་འདྲ་བྱུང་སོང་། འབྲས་དཀར་ག་འདྲ་བྱུང་སོང་། ཁྱོད་ཤེས་ཀྱི་ཡོད་པས། འབྲས་དཀར་སུ་ཤེས་ཀྱི་ཡོད་པས། ཤེས་མེད་པས། འབྲས་དཀར་ཟེར་ཡོད་རེད། ད་ཅིག་སྐད་ཆ་འདྲ་བོ་ཤོད་བཤད་ས་བྱབས་སྐད་ཡོད་རེད། ད་ངའི་སྐད་ཆ་དེ་འབྲས་དཀར་རང་རེད། ཨིན་ད་ད་ཡིན་ཏྲིག་ཚར་ཚུལ་བཤད། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་ཨེ་ནི་ཧུར་ཐག་གནང་ཤོག་ཨ། ཚང་མ་ལ་ཧུར་ཐག་གནང་ཤོག་ཨ། ཨེ་ནི་སྒྲིག་ཁྲིམས་ཡག་པོ་དགོས་རེད་ད། ཤེས་སོང་ཨ། སངས་རྒྱས་བཅོམ་ལྡན་འདས་ཀྱིས་བསླབ་པ་གསུམ་གསུངས་དུས་ཙ་ནས། གཙོ་བོ་དེ་ཤེས་རབ་ཀྱི་བསླབ་པ་དང་། ཤེས་རབ་ཀྱི་བསླབ་པའི་གྲོགས་ལ་ཏིང་ངེ་འཛིན་གྱི་བསླབ་པ་ཞིག་རེད་དེ། བསླབ་པ་དེ་གཉིས་ཀྱི་གཞི་དང་རྟེན་ལྟ་བུ་དེ་ལ་ཚུལ་ཁྲིམས་ཀྱི་བསླབ་པ་གསུང་གི་ཡོད་རེད། དེ་འདྲ་ཡིན་དུས། དངོས་གནས་དྲང་གནས་ཀྱི་བོད་ཀྱི་འདུལ་བའི་གཞུང་དང་མཐུན་པར་བྱས་ནས། སྔོན་ལ་སོ་ཐར་གྱི་ཚུལ་ཁྲིམས་འདི་རྨང་གཞི་རེད་བ། དེ་ནས་བྱང་སེམས་ཀྱི་ཚུལ་ཁྲིམས། དེ་ནས་སྔགས་ཀྱི་ཚུལ་ཁྲིམས། ས་ད་གཙོ་བོ་གཙོ་བོ་འདུལ་བའི་གཞུང་ནས་གསུངས་བཞག་པའི་ང་ཚོ་བསླབ་ཁྲིམས་འདི་ཞེ་དྲག་གལ་ཆེན་པོ་རེད་ཤག་ཚང་མས་ཧུར་ཐག་གནང་ཤོག་ཨ། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ད་ཡིན། རེད་བ།